མི་བོད་ཉི་མ་རུ་ཚོ་ནི་མི་ཟེར་ཡིན་གོ། ཅི་ཟེར་ཡིན། ཟེར་མེད། དགའ་ནི་དགའ་དུས་དུ་གོ་སྐབས་སྤྲད་ཆོག་ལེ་རེད་བོད་ཉི་མ་ལོ་ཚོ། ད་རོ་ཅི་བྱེད་སི་ཡོད་ཅི་བྱེད་སི་ཛ་ལན་མེད་རྗེས་ཚ་ཟོག་ཕུད་འགྲོ་འོང་ཅི་འོང་། ཅི་ཕན་མ་ཉི་མ་ལོ་ཚོ་ནི་མི་ཟེར་ཡིན། ཕོ་སེམས་མོ་ལ་སེམས་ཕོ་སེམས་མོ་ལ་ཤོ། མདའ་མ་སྤོང་ལ་རྗེས། འཇིག་རྟེན་གྱི་ཆོས་ཉིད་རེད། ཨ་གོ་དེ། ཅི་ཧྲ་ལི་ཧྲི་ལི་རེད་ཅི་ཨེ་ཡོད། ཡོད། ཅི་འདྲའི་རྗེས་ལ་ཆགས་ཡོད། ཅི་འདྲ་རྗེས་ན། ཅི་འདྲ་རྗེས་ན་ཅི། ཅི་འདྲའི་རྗེས་ན་རྗེས་ཨོ། ཆོས་ཤེས་ཡ། སེམས་རྒྱུད་ལེན་ཧྲི་ཡིན་དུ་ཨོ་ཁེར་མ་ཡིན། སེམས་ཀྱི་ལེན་ཧྲི། སེམས་ཀྱི་ལེན་ཧྲི། ཁྱོད་ཕོངས་ན་ཅི་བྱེད་ཡིན། ད་ཀྲོང་ལང་། ང་ཕོངས་ན་ཅི་ལས་དགོས་ན་ལས། ཅི་ལས་དགོས་ན་ལས་འོང་། བོད་ཉི་མ་ལོ་ཚོ་ཅི་ཅི་ལས་ཅི་དགོས་ད་ལ་ནི་ཆོས་མི་ལས་འགྲོ་ནི་ཆོས་མི་ཆོང་། འགྲོ་ཆོང་ལས་མ་ལས་ཡ་ཆོས། ལ་ནི་ཆོས་ལེན་ལས་མ་ལས་ཡ། ཁོ་ན་ཡ་ལ་དོ། དེ་ཨ་ང་གཉིས་ཆེ་ལ་ལ་ཅིག་བསྡད་ནས་རྗེས་དོ་དགོང་། ཅི་རེད་སུ་རྫོད་དགོས་ཅི་རེད། ཅི་རེད་མ་རེད། ཆེ་ལ་ལ་རྗེས་དེ་ཟེར། ཨོ་ཤེ་རེད་བོད་ཉི་མ་ལོ་ཚོ། བླ་མ་བོད་ཉི་མ་ལོ་ཚོ། ཁྲི་ཧ་ཅི། གར་སྣ་ཤོག་ལ་ཁང་གུ་ད་ཡོད། ཅི་དུ་མེད། ཨ་ནི་ཡང་འབྲི་འབྲི་ཞིག་ཉན་དགོས་པ་ད་དེ་ཁ་དེ་ཚང་དུ་མེད། ཨ་ཧོ། ཕུ་ལེ། ཨ་ཧོ་མེད། དེ་ནི་སྐྲ་དམར་པོ་དམར་པོ་བྱེད་ལེན། ཨ་ཧོ་མེད། འོ་ན་སྐྲ་ནག་པོ་ནག་པོ་བྱེད་ལེན། ནག་པོ་བྱེད་དགོས་ཡོང་། ད་སྐྲ་རིན་པོ་ཆེ་ཟེར་ད། རིན་པོ་ཆེ་མེད། ཁྱོད་བོད་ཡིག་ད་ག་ལ་ཤེས་བཟོ་ལེ། མེད། ཨ་རོ། བོད་ཉི་མ་ལོ་ཚོ་ནང་མོ་ཚ་པོ་གྲོང་མོ་ད་ག་རེད། དེ་མེད་དེ། དེ་ནི་ཇིང་ཧྲི་ཁོ་གན་ཁོ་ཁ་ཡི་ཁྲ་ལེ། ཨོ་མེད། དེ་ཅོ་ཅེ་གིར་ན་ན་ཚ་ཚ། ཅེ་གི་ནི་པ་ཡི་ཅི་པ་རེ་དེ་ས་གི་དེ་རེད། ཅེ་གི་ནི་དེ་རེད་པ་ཡི་ཅི་པ་རེ་དེ་ང་སུ་དམ་ཅི་ཤ། ང་གཉིས་པ་ཡི་ཅི་པ་རེད་ཨོ། ང་པ་ཡི་གི་དུས་ནང་ཡོད་ཁྱོད་ལ་ཧྲ་མ་རེད་ཨ་གི་ཁྱོད་སེམས་ཁྲལ་དགོས་མ་རེད། ཧྲ་འདི་ཁོ་རེད། བོད་ཉི་མ་ཧ་ལོ་ཚོ་ཧྲ་མ་རེད། ཨོ། ད་ལྟ་འདི། ཁྱོད་དེ་ཁྱོད་ནོར་དུས་རེད་གོ་ལས་ངན་ང་པ་ཡི་གི་ད་ཁྱོད་ཧྲ་འོང་གོ་དེ་གོ། འདྲ་ཅི་ཐོང་ཅི་དགའ་ལེ་ད་ཅི་ཏོང་ཇོ་མོ་ལོ་མ་མགོ་ཉོ་པོ་འགྲོ་སོན་ཤེས་ལེ་མ། ཨོ་ཡ། དེ་ནི། དེ། རོ་གོ་ཉི་ཧྲུ་ལེ་དོ་ཧོ་པང་ཡིན་ད་ག་ལ་ཧེ། ལ་ཧེ་ཨོ། ལ་ཧེ་ཉི་མ་གཅིག་ལ་ཧེ་སོང་ཉི་ལ་ཧེ། དེ་པང་ཡིན་ད་ག་ལ་ཧེ་ཞིག་ད་གྲུ་པོ་ཞིག་ཅི་ནི། མ་ཟི་དེ། རྗེས་ཚ་དེ་དེ་ནི། དེ་སོང་ཉི་ལ་ཧེ་བི་ཅི་ནོ་ཉི་ཚུ་གོ་ཤི་ཡ་དེ། 感谢关注，谢谢。 要不你直接给我打我的朋友打个电话，我让你说什么你说。 喂。 态度好一点。 喂。 确确实实的态度，态度没得问题的说啊。 喂。 喂。 说球。 这肯定也是。 喂。 དེ་ང་ཕམ་ཅི་བྱེད་དགོས། ཁྱེད་ཕམ་ན་ང་བལ་སི་ཅི་ལ་རུ་ཅི་དུ་རུ་དེ། བལ་སི་རྒྱ་ལ་འོང་སེམས་བདེ་སང་གི། ང་། དགའ་དགའ་ཀོང་ཁྲུ་པ་འདི་བཀའ་དྲིན་ཆེ་རྫོ་སང་གི་བོད་ཉི་མ་ལོ་ཚོང་གི་ཡ། ད་མི་ཡོད་ད་གི་ཡ། 兄弟们，小心心莫接上。 现在加持住， 热气球，热气球，墨迹，热气球，墨迹，兄弟们，现在加成双倍，加成双倍，加成双倍，加成双倍。榜一次的兄弟，你点了卡宝姐姐，不要你妈了。榜一次的兄弟，你点了卡宝姐姐嘞，榜一次的我念起写了没得。 ཀོང་ཁྲུ་པ་དེ་གི་པང་ཡིག་ཏོ་གོང་སུ་བསྡད་བྱུང་ན། བཀའ་དྲིན་ཆེ་བསོད་ནམས་སྒྲོལ་མ། བཀའ་དྲིན་ཆེ་ཡིན་མི་ཡ། བཀའ་དྲིན་ཆེ་བསོད་ནམས་སྒྲོལ་མ། ཚེ་རིང་འགྲོ་དགོས་ཀྱི་མ། ཤེས་ཤེས་ཉི་མ་སྤྲིན་ཟླ། འོ་མ་འདི་བང་ཡིན་བཀྲ་ཤིས་ཀྱི་བསམ་པའི་ཀ་ནས་ཀོང་ཀྲོ་ཆ་ཆུང་དུ་མ་ས་ཨ་ཡི། ཤོག་ཐུག་ཐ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 ། ཉི་མ་ལ་ཚོ། དེ་འདི་ཀོང་ཀྲོ་ཆུང་དུ་མ་དེ་འདི་ཀོང་ཀྲོ་ཆ་ཡོད་ཀོང་ཀྲོ་ཀོང་ཀྲོ། ཀ་འདི་ནང་ཁ་ཅིག་ཏུ་གི་ཟེ་ཀོང་ཀྲོ་ཅིག་རྒྱག་ཏུ་ལྕགས་རི་མཐོན་པོ་དེ་ལ་བཀྲ་ཤིས་ལ། ཕོ་ལྷ་རུ་རྒྱག་གི་རྩེ་ལ་སོང་གི་ཁེ་ཚ་དེའོ་ད། ཉི་མ་ལོ་ཚོ་མི་230་གི་ཀོང་ཀྲོ་རྒྱག་གི་འདུག་མི་230་གི། མི་230་གི་2000་ནང་ནས་མི་2000་ནང་ནས་མི་230་གི་བང་ཡིན་བཀྲ་ཤིས་དེ་ལ་ཀོང་ཀྲོ་ཅིག་རྒྱག་རོགས་ད་བཀྲ་ཤིས། 你的卡包安卓兄弟，给我这里发一下，我让给你打个电话，Let's go，榜一大哥。 当然，谢谢关注，感谢感谢。哦。 ད་ང་བང་ཡིན་ད་གི་ཁ་པར་ཨང་གྲངས་སྐུར་མ་ཅི་ཞིག་བྱེད་ཐུབ་ཀྱི། དེ་མི་ཤོང་། ས་ཅི་ཆུ་ན་ལི་ལ་ཤོང་དེ་མ། བུ་མོ་དེ་བང་ཡིན་ད་གི་བུ་ཅན་ལ་ཤོང་དེ་མ། རེ་མོ་ཕ་དེ་མོ་རེ་ངོ་ཤེས་ཡིན་ས་གི། བོད་ཉི་མ་ལོ་ཚོ་ཡིན་ས། ཁ་པ་པ་ཇོ་ཨ་རོ། 我不知道。 བཀྲ་ཤིས་བཀྲ་ཤིས་兄弟，你认识那个女的吗？ 他在笑着呀，བཀྲ་ཤིས། ཁྱོད་རང་པོ་ཉིད། ཁོ་ཁ་པར་ཨང་གྲངས་ཀྱི་སྐབས་རེད་དུ་གྲོགས་ཀྱིས་མ། 已经 ཁ་པར་ཨང་གྲངས 已经有了吗？你们两个。 ཉི་མ་ཨ་ལོ་ཚོ་ཡིན་སོང་། 他们两个认识的。哦。 ད་ཁྱོད་ཁྲིམས་ཕ་གཞན་དག་རྩེ། ཁྲིམས་ཕ་གཞན་དག་རྩེ། ཁྲིམས་ཕ་གཞན་དག་རྩེ། བོད་ཉི་མ་ལ་རྩེ། བཀྲ་ཤིས། 好好说六个。 བོད་ཉི་མ་ལ་ཚོ། 好好说六个，六个。 说。 范大游戏。 范大ཟེར་ཡ་རེད་ད། 范大谢龙。 ཨོ། དེ་ནས་范大མི་བྱེད་དེ་རེད་གི་མ་ཡིན་ཚང་མ་གི། ལྟད་མོ་ལྟ་སྡོད་ལ་རེའོ། ལྟད་མོ་ལྟ་གྱི་གི་དྲན་གྲི་པོ་ནང་གཏམ་རྩེ་ལ་རེའོ། དེ་ངེད་གཉིས་བླ་མ་སྤྲུལ་སྐུ་ཅི་མེད་ཆོས་བྱེད་ལྷམ་ཅི་མེད་ཅི་ཕན་ད་ང་ལས་ཁྲ་ཧ་ཅི་སྤྲད་དུ་ཁ་ཁྲུ་གི་ཡ། ཉི་མ་ལོ་ཚོ་དེ་ཚེ། དེ་དེ་ཅི་ཤེས་ཡ་དེ་ཅི་ཏི་སོ་དུ་ཅི་མེད། ཅི་རྫུ་མོ་མ་ནི་ཅི་རྫུ་ཁོ་ཅི་རྫོགས་སི་མེད། ཡ། ཅི་འདྲ་མཛད་ཅང་། བཀྲ་ཤིས། ཁ་ཚོང་སྐད་སྙན་པོ་གངས་ཕྲུག་དཔལ་ལྡན་ཨམ་ཟེར་དེར་སྐད་སྙན་མར་བཟོ་དགོས་རེད། 今天晚上བཀྲ་ཤིས་ཀྱང་། བཀྲ་ཤིས། ཕྲུ་གུ་བུ་སང་ཕྲུ་གུ་བུ་སང་། གནས་དེ་ན་ཨམ་མང་གི་དེ། ཨམ་ཛི་ཁ་ཧོ་ཡ་ཅུང་ཛི་མེད། ན་ང་སའི་ཨ་ཉུ་ནང་གི་བུ་རང་ས་འདི་ཨམ། ཞིམ་པོ་ཞིམ་པོ་ཞིམ་པོ་ཡོད་ད། ཚད་པ་ཚད་པ་ཡོད་ཁྲི་རེད། ཅི་གོ་ཚད་པ་རྒྱག་དེ་འོང་། ཅི་རེད་འགྲོ་ལེ་ཡིན་ནོ། ལག་པ་ཚང་མ་ལེན་པ་རེད། ལག་པ་ལེན་ལག་པ་ཚང་མ་ལེན་པ་ལེན་ཞུས་ནི། དོན་ཆུང་ཆགས་པོ་ཁོ་ཅི་རེད། འགྲོ་ད་བུ་ཡོད་ལ་བཏང་འོང་སུ་ཅན་ཁོ་དེ། 欢迎天竺哥。 བཀྲ་ཤིས། OK。 བཀྲ་ཤིས། 好好。今天三个加油！ ཨ་རེ་ཤི། བཀྲ་ཤིས། 继续两个。 བཀྲ་ཤིས། 最后一个，好好，声音大一点。 བཀྲ་ཤིས། ཡ་ཡ། ད་ཁ་པར་འགྲོ་ནི་ཀུ་རུ་ཟེར་སོང་དུ་དེ་མ་བཟོ་རོགས་ཡོད་དེ་ནི། 一定要关注下去嘛，榜一、榜二、榜三，点点关注。榜一、榜二、榜三，点点关注下去嘛，谢谢。 ཁྲི་ཚང་དངོས་གནས་དྲང་གནས་ཁོ་ད། བཀྲ་ཤིས་བདེ་ལེགས། བདེ་ལེགས། ན་ན་ཚ་ཚ་དེ་ཤེས་མེད་དེ་རྗེ་དང་དངོས་གནས་དྲང་གནས། ཁྱོད་ན་ན་ཚ་ཚ་ཤེས་མེད་རྗེ་བོད་ཉི་མ་ལོ་ཚོ། ཤེས་མེད་ནི་རྗེ་དང་དངོས་གནས་དྲང་གནས་ཁོ་ད་རང་ཆེན་འཛོང་འཛོང་དེ་ངུ་ངུ་ན། ཁོང་ག་ལ་སྙི་མ་མང་ཚོ་ནས་རྒྱག་རུ་ཆུ་དེ་གཏོང་བཟོ་ཚར། གཉིས་པ་ཁོ་ལ་འཇོན་ཐང་ཡོད་ཚར་དུས། ཤེས་མི་ནག་པོ་དེ་རྗེས་ན་ཇེ་རྫིག་ཇེ་རྫིག་མེད་ཚེ་ཅི་ཡོད་མ་རེད། ངའི་རྒན་མོ་གི་ཨ་ཅག་ཁྱོད་མི་ནང་ན་ཕོང་གི་དེ་ཚོ་ཁྱོད་ང་འོང་ས་ཅི་ཡོད་ག་རེད། ཁྱོད་རྒན་མོ་གི་ཁྱོད་མི་ནང་ན་ཕོང་གི་དེ་ཟེར་ན་ཁྱོད་ངོ་མ་གོ་མེད། 对对，有没有？ ངའི་རྒན་མོ་གི་ཁྱོད་མི་ནང་ན་ཕོང་གི་དེ་ཚོ་ཁྱོད་ཅི་ཞེ་སྡང་ལངས་རྒྱུ་རེད། དངོས་གནས་དྲང་གནས་ཁོ་དེ་ཁོ་རེད། ས་གི་རྣམ་པ་མཛེས་མ་མཛེས་ཆེ་ཡོད་རེད་དོ་ཨ་ཞ། སྐྱེས་པ་ཕོ་ལ་ཚང་དགོས་ཀྱི་དེ་དེ་ངོ་མ་བཤད་ན་སེམས་བཟང་པོ་དེ་རེད་ཨ། ཨ་ཞ་ཁྱོད་ཀྱི་ངོ་མ་ང་དེ་འདྲ་བྱེད་ཡོང་རེད་དྲན་མ་བྱུང་། དེ་ངོ་མ་བཤད་ན་ད་ཡིན་ན་ཡང་དེ་རིང་འཛམ་གླིང་དྲ་བའི་ལོ་རྒྱ་དྲ་བའི་ལམ་ཁ་ལ་ད་ནི་སྐད་སྒྲ་ཡག་པོ་བཞག་ཡིན་འདུག་ཨ། སྐད་སྒྲ་ཨང་། ཨོ། ཁྱེད་མ་འདུག་ཐུག་དེ་ཁོ་ལས་ཡོང་གོ་དངོས་གནས་དྲང་གནས་ཁོ་ང་མ་རྩ་གླིང་མ་ཤི་མི་ནམ། མདོ་གོ་ང་ཐེངས་མ་སང་གི་དེ་ཕ་ཉུག་ལ་ཡོང་གོ་ཅུ་ཅོ་ཅུ་ཅུ་རེད་ཅུ་ཅོ་ཅུ་ཅུ། ནོ། དངོས་གནས་དྲང་གནས་ཁོ་ན། སྡུག་གི་ཡུག་གི། གཉིས་པ་ཕོ་བོ་ཚོ། ཁྱོད་སྐད་ཆ་བཤད་རྒྱུ་དེ་དུ་དོན་དག་དེ་ནི་ཆ་མ་ཚང་རྙོག་མ་འགྲོ་འཇོག་ན་འཇོག་སྐྱེས་པ་ཕོ་བཟོ་རྒྱུ་དེ་སེམས་བཟང་པོ་བཟོ་གི་རེད། མྱི་ལ་ཁོང་ཁྲོ་སློང་ནི་མ་རེད་ཟེར་གི་འདུག་དེ་ཁྱོད་ང་མདོ་སོང་ཅི་ཚོ་ཁོང་ཁྲོ་སློང་། འདི། ང་ཁྱོད་ལ་ཁོང་ཁྲོ་ཅི་སློང་གི། དེ་ཁྱོད་ངའི་རྒན་མོ་ཁྲིད་བོད་འགྲོ་ཟེར། ག་ན་ལ། ག་ན་དང་ཐད་གཏོང་ནི་མ་ཚད་དེ་ཁྱོད་ནས་མ་ཁྲིད་ཀྱི་རོགས་ལས། དངོས་གནས་དྲང་གནས་ཁོ། ད་ད་རེས་དེ་དྲ་བ་ལ་འགར་ཀོ་ད་ལེ། ད་རྩ་མི་འདུག་ཅི་རེད་ད། ར་རྒྱ་མ་ཡིན། དྲ་བ་ལ་འགར་མ་ཀ་རོང་ཁར་མི་རུ་ཧྲི་ལི་མ་དན་ཅང་ཐ་ཤི་ཅེ། ཀྱི་གྲུ་བོ་དེ་ནི། ངའི་ཉི་མ་ལ་ཚོ་མི་རུ་ཁ་ན་ཀི་ཀ་ཅི་ཚིང་སི་ཀ་ཀོ་རེ། ཁ་ནོ་མ་པོ་སོང་འབོད་གཏོང་ཞིག་དེ་རྒྱ་རུ་ཞིག་ཧི་རུ་ཞིག་ཟེར། ཐ་ཤི་འདི་ཡོད་སི་བང་གི་འཇའོ། ཐུ་ཡ་རྒྱ་རེ་ཚ་རེ་འཇའོ། ཨོ་ཡ་ཏན་ཏན་རྩ་དགའ་དགའ་ཐང་ཡ་ད་ངས་ཀྱི་ཆེ་འགྲོ་ཨ། ཡ་ཁྱོད་ཀྱི་ཚོ་མ་ཞིག་ང་ཁེ་རེ་བཟོ་རྒྱ། ཨོ་ཚེ་ལ་ཕོ་ཟེར་རྒྱུ་ཞི་ལི་ཡིན་མ། ཝའི་ད་ཚེ་རེ་ང་ཉེ་དུ་ནི་རོ། རྩེད་མོ་བཟོ་དུ་རྩེད་མོ། ཞི་ལི་མེ་ལི་དངོས་གནས་དྲང་གནས་འཇོན་ད་ལྷ་ཅིག་གི་གི་རྒྱ་མཐོང་ཆུང་མ་བཟོ། ཞི་ལི་སུ་ལོ་སུ་ལ་མི་ཆེ་ཞིག་རེ་ཞིག་ཁོ་རེ། ལ་དང་ཉེ་གོན་ད་ཁ་ཉིན་ཕི་ཁེ་ཅི་རྒྱ་ཀ་གི་གི་རྒྱ་ཁེ་ཐི་བཟོ་དུ་ཉེ་སེ་ཚེ་ལ་ཁེ་འོང་ཧོང་ཤ་དུ་ང་ཨ་ཉོ་ཀི་རྒྱ། བོད་ཉི་མ་ཨ་ཉོ་ཀི་ཡ། ཁོ་ལ་ཉི་མ་གཅིག་ནས་འགྲོ་ཆུ་ཁོ་གྲུ་པོ་རྣམ་པ་ཚེ་རིང་བོ་ཞིག་ད་ཁྱེད་དགོ་དགོ་བའི་ནི་དངོས་གནས་དྲང་གནས་ཀོང་ཁྲོ་པ་དེ་ལ་འགྲན་དོ་ཆེ་ཡ་རྒྱ་དགོ་ལ་ལ་ད། ན་དེ་མི་དེ་ང་ཀ་བ་ས་ལ་ཙེ་ཀ་བ་ས་ལ་ཆ་ཅོ་ཞིག་མེད། མཐོང་ཆུང་དེ་བི་མི་ལ་རྒྱུ་མི་ད་ཧྲི་ལི་མི་ད་ཧྲི་ཡིན། སེམས་ཆེ་ཆེ་ཞིག་རྒན་སེམས་ཆེ་ཆེ་ཞིག་བདེན་པ། ད་དེ་ནི་དེ་ནི་གོང་ཚད་ཙེ་ཕང་འགྲོ་དུས། ད་ང་ལ་ཧྲི་ལི་མི་ད་ཧྲི་འཇམ་ཁྲི་ང་ཁོ་ཁོ་ཙོ་ལ་དགོང་མ་ཙེ་ལ། དེ་ང་གི་ཆེ་མཐོང་དེ་ད་དགོང་མོ། ཆེ་ཧོ་དེ། དོགས་པ་མི་ཟ་གི་ཟ་ཁོ་ང་ལ། དོགས་པ་ཟ་མི་ཟ་གི་ཟ་དངོས་པོ་ཁྲ་ཅན་ཁྱོ་རྒན་མ་ལ་དོགས་པ་ཟ་ཨ་ཤི། སྤྱི་བཏང་གི་མི་རྫོགས་ཀྱི་དེ་ལ་ཁོ་ཤ་གོ་དགའ་ས་པ་ལ་ཡིད་ཆེས་བརྟན་པོ་འོ་དགོས་རེད། ཟ་བ་ཆི་ལས་ན་གོ་དེ། ཡིད་ཆེས་ཅོག་ཅོག་བཟོ་དེ་ས་ནི་སྤུ་ཏྲེ་དེ་འགྲོ་ཚར་ས་འདྲ། དེར་ད་ལྷ་མཚོ་བཙལ་ད་ད་སྐད་ཆ་ཆབ་ཆུ་བ་མ་ཤེས། ཡ་ལྷ་མཚོ་ཁྱོག་ལྷ་མཚོ་ང་མཉམ་ཚུར་ཁྱོག་དེ་མེད་ཐང་ཆེ་ཕི་སོན། ཉི་མ་ཨ་ལོ་ཚང་། ཡ། ཀའོ་ཆི་ཅ་ཅེ་ཀའོ། ཀའོ་ཆི་ད་ཙ་རེ་ཙ་རེ་རྒྱན་ན་དགའ་མ་ཡིན་མ་ཚི་ཆ་དུ་ཁ་རུ་དུ་གཞུང་ཉུང་ཟིག་རེད་ཡ། ཁྱི་མི་དོག་སྣེ་ཚེ་ཁྱི་མི་དྲག་ཁྱི་ལ་ལ་རྒྱག་གོ། ཁྱེད་ཚོ་ཅི་ཟིག་དང་ང་ཡ་གི་ཤིང་གནས་མེད། ཁྱོད་ཚོ་ཕེའོ་ཙི་ལས་ཡོད་གོ། མགོ་ནས་མི་ཤེས། ཁྱོད་ཚོ་ཕེའོ་ཙི་འོ། ཁྱོད་ཚོ་ཕེའོ་ཆི་རེད། ཁྱོད་ཚོ་ཕེའོ་ཙི་ཆོག་ལེ་རེད། ཕེའོ་ཙི་རེད། ཅི་རེད་ཟེར་ན་ལྷ་མཚོ་གི་ཉི་ཁ་ཧྲི་ལི་ཡོད་རེད་སོ། ཨོ་དེ་ན་ལྷ་མཚོ་ཕེ་ཁྲ་ཁྱོད་ཚོ་མ་ཙི། ཨོ་ཨོ། ཁྱོད་དུ་མ། ཆོག་གེ་རེ་བི་ཨོ། ཨོ། ཨོ། ཁྱེད་སུ་ལས་དོ་གུ་སོ་པའི་དྲ་མོ་ཟུ། དོ་གུ་ཁྱེད་སུ་ལས་མ་དུ་སོ་པའི་ཉི་མ་མེད་པ་སུའི་གོ་ཟེར་ར་རེད་དུ་སྐུ་དུ་ར། དངོས་གནས་དྲང་གནས་ཁོ་དུ། ཨ་དུ་ཆེ་ཨ་དུ་ཁྲ་ཏག་ཏག་དེ་མི་ད་100%ཁོང་ཁྲོ་པ་དེ། མ་སི་ཉིན་ཐུང་མ་ཚ་ཨ་འགྲོ་བ་མ་དོ་གུ་ཨ་ངི་100%སོ་པའི་དུ་མོ་དེ་སུ་ས་ད་དྲིན། དོ་གུ་སོ་པའི་ཁྲ་མོ་སེ་ད་ལེ། ད་གོ་ཆིན་ཆོ་ཡོ་ཤེ་རེད་དུ་ཐུ། དེ་རིང་འཛམ་གླིང་དྲ་བའི་དུས་རབས་ལ་ང་འོང་གི་དེ་དོ་གུ་སོ་པའི་ཁྲ་མོ་སེ་ཡོང་གི་ལེ། རྫུན་ཁྲིམས་ཁ་ཅི་འདྲ་ཡིན་ཉ། ལོ་སར་ཡོད་གྲོགས་དུ་ལོ་སར་ཡོད་མ་གྲོགས་ཉན་ངི། ཁྲིམས་ཁ་ཡིན་ཀྱང་སོ་ལ་སོན་མ། ག་ཧྲི་མ་ཏོ་ཁི་ཡི་མ། དངུལ་རྫོགས་གི་དང་དངུལ་རྫོགས་གི་དང་ངས་ཀྱི་ཆེན་པོ་ཙ་པ་ཙ་པ་ནི་དྲ་རེ་ལེ་མི་སྲིད། འགྲན་དོ་ཆི་ཡ་དེང་སེང་མི་ཉི་དངུལ་ནི་དངུལ་རྫོགས་གི་དོ། ན་ཅེ་དུ་མི་ཟ་ཀོར། རྫོགས། ཡ། ད་ངས་ཀྱི་ཨ་ནུ་འདྲ་བཟོས་ནི་ཆི་རེད་ཟེར་ད་ཕ་ཚོར་ཁྱེད་ར་སྐད་ཆ་ཆི་བཟོས་ཟིན་ན་བཟོ་རིང་རེད་བས་ན་ངས་ཀྱི་ནང་ལོག་ཙི་གི་ལ། རེད་རེད། རེད། ཨ་དེ་ཚོ་སི་འདྲ་ཆ་མོ་མ་ནི། རེད་དེ་ཅི་ཆེ་མ་བྲོ་བ་ཡ་རེད། ཡ་དེ་ནི་ཆོ་ཁ་མ་ལ་ན་ཆུ་ནང་ཕ་རེ་ཡོ། ནི་བྲོ་ནི། ཨ་ཙང་དེ་ནི་བཟོ་རེད་ཆུ་ནང་ཕ་རེ་ཡོ། ད་ག་སྤྲོ་ང་རེ་ཟ་ཡོ། ད་དེ་དུ་ཁོ་སྤྲང་མོ་ལྟོ་དོ་རེ་ཟ་དོ་ད་ག་ས་རྫོང་ཁོ། ཁྱེད་ཀྱི་ཇུས་མ་ཚང་མ་གོ་རོ་པ་དེ་གི་ཇུས། ཨོ་ཡ། ད་ག་ས་རྫོང་ཁོ་ཁོ་ལྟོ་དེ་དོ་རེ། 今天你怎么了？没怎么了，我很开心呀。 ཨོ་ཆུ་ལུ་རི་རྒྱལ་ན་རྒྱལ་དགོ་ཨ་རོ་ནོ། ཆུ་ལུ་རི་རྒྱལ་ན་རྒྱལ་དགོ། དངོས་གནས་དྲང་གནས་མི་རྒྱལ། རྒྱལ་ན་ཕོ་ས་མ་ད་དེ་མི། སྒོ་རྒྱལ་སྐབས། ད་ད་གོ་ཁ་ཚོ་ཉི་མ་གསུམ་ལ་ཚང་མ་དགའ་ལས་གི་གཟབ་གཟབ་བཟོ་དགོས་ལེ་རེད། ཅི་རེད་ཟེར་ན་ད་ལྟ་འདི་མཐོ་འབྲིང་ཡིག་རྒྱུགས་སྤྲད་པའི་སྐབས་སུ་དེ་ནས་ཚང་མ་དགའ་ལས་གི་ད་ལྟ་འདི་འོང་དགའ་དུ་ཟེར་རེད་ལེ། ད་ང་དུ་འདོད་ན་ཁྱོད་ཚོ་མི་གྲོང་གྲོགས་མོ་དུ་ཅི་འགྲོ་ལེ་མ་གྲོགས་རེད། མི་གྲོང་ཡག་མོ་འགྲོ་ལེ། མཐོ་འབྲིང་ཐམས་ཅད་ཡིག་རྒྱུགས་སྤྲད་དུས་དེ་ནང་རྒྱུགས་སློབ་སྦྱོང་ཡག་མོ་ཁུ་དུ་བཟོ་དགོས་ཀྱི་རེད་ལེ། མི་ཚོ་མི་དུ་མེད་ཀྱི་ཤུགས་མ་ལེ། དེ་ནས་མདང་ཡོང་ད་ལྟ་འདི་ཁྱོད་ཚོ་རེད་དགོས་རེད་འདི་ཚོ་ལོ་དེ་སློབ་མ་མང་པོ་དེའི་ཁ་ལ་བཏང་འདྲ་སེམས་ར་བཟོ་དེ་འདྲ་འདྲ་བོ་བཟོ། ད་དེ་ལ་འོང་ཡ་རིན་པོ་བཟོ་འདྲ་མི་གྲོང་འགྲོ་འདི་མོ་མང་པོ་ཆེན་དེ་ནོ་ཡོད་ནོ། ད་རྒན་ཁོ་ང་དུ་བུ་སང་སློབ་མ་ནོ་གོ་ལ་མ་ཉེ་རྒན་མ་རྒན་ཅུང་ཅོ་རེད། ཁྱོད་བུ་སང་ཡང་ལོ་གཞན་ཅག་18་ལྟ་བུ་ཡོད་ཟེར། 他们说什么？他们说了算吗？所以说我好心 ཡ་ང་ཤེས་མི་ལ་ནི་མི་2000 3000རེ་བཙལ་རེད་ནི་རེད། བོད་ཉི་མ་ལོ་ཚོ་ལོ་18་ཉལ་གི་རེད་ཟེར་ཅི་གཏོང་གི་ཡོད་མ་རེད། ཡ་སང་ཡོད་གོ་ཐུག་ཁྲིད་དེ་མི་ཅུང་ཅུང་རེད་དེ་རེད། འོ་ཚེ་ཧྲི་ལུ་སེ་ཨ་སེ་ཅི་ཤི་རྒྱལ་དུ། ཨོ་ཨ་མི་དེ་ནི་ཉུལ་ཉུལ་ཁོར་སློབ་གྲྭ་རྒྱུ་སྤྲད་གི་ཟེར། བོད་ཉི་མ་ལོ་ཚོ་ཉིན་མོ་རྩ་ཆ་གནོད་ཤི་རེད། ད་ང་ཚ་ན་མང་ཆེ་ས་དེ་ན་ཧ་ལམ་བུ་ཆུ་ཁོ་སློབ་མ་ཡིན་ས་རེད། ཉི་མ་གནས་ཤེས་སི་མང་གི་རྒྱུ་སྤྲད་ཤེས་སི་མང་ག་ཡ་ད་ཅི་འདྲི་ཚེ། ད་ཕི་ཚུ་ཁྱོད་རང་རྫོ་རེ་བཟོ་ན། ད་ཁོ་མ་ངས་ཀྱི་ད་ལྟ་དུ་འགྲོ་ཨེ་ཁྱེད་རྫུ་ཟིན་ན་རྫོ། ཁྱོད་ཁྱེད་དེ་ནི་ངས་ཀྱི་ཁྱེད་རྫུ་ཟིན་ན་རྫོ། ཡ་ང་ང་ཉང་བུ་མོ་ཉན་ཤོག་ཡ། ང་ཡི་ད་ད་དོ་གུ་པི་ཙེ་ཤུག་དུ་ཁྲ། ཡ་ལྷ་མཚོ་ཤོག་ལྷ་མཚོ་ཤོག་དེ་ཚང་བུ་མོ་གཅིག་ཤོག་སོང་ནི་ཡིན། དེ་ཚང་ཁྲི་ཚོ་ང་ཡང་། རེད། ཁྲི་ཚོ་ནོ་ཡ། འཇོན་ད་ལྷ་གཅིག་འཁྲུངས་འཇོན་ད་ལྷ་གཅིག་གོ་རེ། དངོས་གནས་དྲང་གནས་ཚེ་ཐུང་ཚེ་ཐུང་ཞག་ལོ་དུ་ཚེ་མོ་ཧང་ལོ་གི་རེ་གོ་མི་རྫོགས་ཀྱི་འདྲ་མི་ཆགས། ལྷ་ཤི། འཇོན་ད་ལྷ་གཅིག་ཕ་སོང་། འཇོན་ད་ཁ་ཧོ་ཅུང་དུ་ལྷ་ཤི་མ། བེ་བཟོ་གཏོང་བཟོ་སྐོ། ག་འདྲི་པ་ཏི། ད་རེས་སུ་རྒྱོ་ད་རེས་ཁྲོ་པ་ཚ་མོ་སྤྲད་རྒྱུ་དེ། ཡ། དེ་མིན་གྱི་ཚོགས་ཤོག་དུ། གཞན་པ་གི་ཚོགས་ཤོག་དུ་ངའི་ས་ཚོགས་ཤོག་དུ། ཡ། ལུང་པ་ལུང་པ་ཕ་སོང་། ལུང་པ་ལུང་པ་ཉི་ཀོ་ལ། ཡ། ས་ཨ་ཡི། ཡ་ས་ཨ་ཡི། ཡ་ཚེ་རིང་གི་ནང་སུ་མ་ག་ལེ་རྒྱ་ཡིག་དང་རྒྱ་སྐད་སློབ་སྦྱོང་བྱེད་ཀྱང་། ཁྱད་པར་རྩེ་ཆི་ད་ཆ་དུས། འཇམ་དབྱངས་ང་ལ་ཕྲུ་གུ། ཁོ་རེ་ཨ་འདྲ་ཡིན་ངི་བསམ་བསམ་ནི་དངོས་གནས་དྲང་ནས་དེ་ཁ། ད་དེ་ཉི་མ་དེ་འདྲ་ཡི་བཟོ་ཅོ་རེ་ཁོ་གི་ཚོ་གོང་ནས་ཁྱེད་ཚང་མ་གི་བཟོ་ཅི་ད་ལེ། མ་ཡིན་འོ་དེ་བཏང་འདུག་རང་། དངོས་གནས་དྲང་ནས་བུ་མོ་ཐོ་ད་བུ་མོ་བཅས། ངས་གི་ཁར་སུ་ཆ་རོགས་སྒྲོན་དཀར་འདུག་ཨ་སང་འདུག་ཁྲིན་ཚོགས་འདུག་གི་གི་ཅང་ངས་ང་རེ་ལས་རོ། རེད། མང་པོ་ཡོད་ད་རོ་ད་ཁོ་དེ་འཇོན་ད་ལ་ཤེས་འདུག་ལྷ་མཚོ་འདུག་གོང་ཁྲོས་པ་དེ་ཁ་ས་རེད། ཨོ་རེད་རེད་རེད། ཁོ་རེ་གོང་ཁྲོས་པ་དེ། ཁོ་རེ། དེ་ན་ཚོ་དུས་དུ། ཨ་འགྲོ་རྫོ། སྒྲོན་དཀར། ད་འདྲ་དེ་གི་ཡག་པོ་རེད་ཐིན་སང་རྫུས་དོན་ཐང་ཁྲིན་ཚོགས་རེད་ཁོང་གི་ཚོང་ལ་རྫོགས་གོ། མ་རེད་ལ་ས་རེད་ས་རེད། ཨོ། བོད་ཉི་མ་ལ་ཚོང་མང་དུ་ཅི་རྫིས་ནས་མི་སང་ཁོ་ཁྲི་པ་ཁྱོད་ མོ་ལེ་མི་མོ་ལེ་མི། མོ་ལེ་མི་ཟེར་ལེ་ཏུ་མོ་ལེ་མི་རྩེ་གོ། མ་རེད་ལ་རེ་རེ་ཉི་མ་ལ་ཚོང་རྫོགས། ཡ་ད་ཡག་མོ་རེད་ཐིན་ཅི་རེད་ད། ཨོ་དེ་ས་ཁོ་རེ་འདི་ཚེ་མང་པོ་མི་འདྲ་མེད་ལ་ཅི་འདྲ་རེད། ཡ་ཡ་ཡ་ད་རེ་རེ་དེ་ཡག་པོ་རེད་ཐིན་རྩེ་གི་བི་ཡོ། ག་ར་སྒྲོལ་དཀར་ཁྲིན་ཚོགས། ཨ་སང་། ལུང་པ། ཨོ་ཡ་ལུང་པ། ཨོ་ཁོང་རྒྱ་རེད་ལེ། རེད་རེད། མ་རེད་ས་རེད་ཟེར་བ་ས་ཁྱོད་ཉིད་དུ་ལུག་གི་ཡོད། ཆ་ཆ་ཙམ་དུ་ས་ནི་མ་ཁ་པར་ཕོ་མ་ཆོག་ཨ་ར་ཤི། ད་ཁྱོད་ཀྱི་སི་ཏོང་ཤི་རེད། ད་གང་བོ་ཕ་དེར་ཙམ་གང་ཁྱོད་ཀྱི་ངན་ཕ་ཡི་ད་དེ་དངོས་གནས་དྲང་ནས་ཡག་པོ་སེ་ཐིན་ནི་ཐེན་རེ་གི་བཙན་འགྲོ་ལ། འགྲོ་ཀ། ཁྲིན་ཚོགས། ཁྲིན་ཚོགས་དེ་ཚོ་མི་གོ། ཆུ་ཨ་ཙི་ཆུ། མྱི་རེ་རེ་མི་འདྲ་རེ་རེ་རྫོགས་གི་རེད། ཡིན་ཡང་ཡ་དེ་ན་བརྒྱ་ཆ་100་ལོན་ཡག་གོ། ཡ་དེ་ཁྲིན་ཚོགས་ཅི་རྫོགས་གི་རེད། ཁྲིན་ཚོགས་ལ། ཁྲིན་ཚོགས་ལ་དེ་ཡོང་། ཟེར་རོ་དེ་ག་རོ་གོང་དུ་ཡང་ཐོག་ཅིག་གོ། མ་རེད་ཡ་ཁོ་དེ་མི་ལ་ལེན་ཚང་མ་དེ་བས་ཀྱི་ད། དངོས་གནས་དྲང་གནས་ད་སོ་དྲ་ནས་འཆམ་ནི་དེ། ད་མྱི་རེ་རེ་མི་འདྲ་རེ་རེ་རྫོགས་གི་རེད། མགོ་འགྲོ་ཕྱིན་ད་ཨ། ད་ཚུལ་དེ་ཁྱེད་གཉིས་མོ་ཧྥང་ཞེས་ཨ་འདྲའི་རྫུས་རྫུས་ཁྱེད་གཉིས་ཚུལ་རྫུས་རྡོ་དེ། རྫུས་རྫུས་ཁོ་ཨ་འདྲ་རྫུས། ག་གི་རྒྱ་རྫུས་ད། ཁྲིན་ཚོགས་ལ། ཁྲིན་ཚོགས། བུ་བུ་བུ་རྫུས་ཨ། དེ་ཚོ་ཆོག་ལེ་རེད་གོ། ཆོག་ལེ་ཆོག་ལེ། ཁྲིན་ཚོགས། བུ་བུ་བུ། ཁྲིན་ཚོགས་ཨ་སང་རེད་གི་ལེ། ཨ་སང་ལ། ཨ་སང་། རྫུས་ཨ། ཨ་སང་། ཡ། ལུང་པ་ལ་ཅི་རྫོགས་ཀྱི་རྒན་རྒྱ། ཁོ་འདི་རྒྱ་ཡ་ཁྱི་ཕ་ཡ་མོ་མ་རྫོགས་ཀྱི་དངོས་གནས་དྲང་ནས་ཁོ་ཁེ་སང་ནི་ཤ་ཚ་ལྟར་ལས་མའོ། ཕ་སེམས་བདེ་ལ་ཅི་རྫུས་མི་སྲིད། ལུང་པ་ལ་ཅི་རྫོགས་ཀྱི་རྒན་རྒྱ་ཡོད་ཅི་རྫུས། གང་འདྲ་ཞིག་བོད་གང་ཡིན། ཁོ་རང་ལ་ཧིན་ནོ། ཅི་རྫོགས་གི་རེད་ད། ཅི་རྫོགས་གི་རེད་གི་ད་རྫུས། ཡ་ཀ་ཀི་རྒྱ་རྫུས་དུ་ཁོ་ཁྱིམ་པ་རྫོགས་གི་ད། ཁྱོད་ཡིན་ཁྱོད་ཡིན། འོ་ཡ་འོ་ཡ་ཧོ། ཅ་ཡོ་ཅ་ཡོ་སི། ཕི་ཀེ་རྗེས་སུ་ཅ་ནི་ཧང་མི་རྒྱོ་འུ་དྲ་རྗེས་མ། རེད་ལེ། ཀོ་ཀོ་ཨ་ཉུ། ཀོ་དོ་ཀུ་ག་ན་འོ་ལེ། ར་མོ་ལ་ཡོད། ལ་དྭགས་པ་ཡིན། ཀོ་དེ་སུ་ཨ་ཉོ་རེད་གཞི་རྩའི་ག་ན་སོང་ན་ད་འདྲ་དངོས་གནས་དྲང་ནས་ཨ་ཚོང་ག་རེ་སྐྱེས་དོ་ཤི་མ་ནི། ཁ་ཨོ་རེད། ཙན་དེ་ཡ་ཀོ་ད་འགྲོ། ལྷ་ཚོགས་ད་ཧམ་པ་ཟེར་མཁན་དེ། ཡ་ད་ཀི་ཀི་རྒྱ་རྫུས་དེ་ཡ་ཀོ་ཡ་ཡ་རྫུས་དེ། གར་གི་དེ་ཉིད་མ་བསྟན་ཁུ་རོ་ཅི་འདྲ་ཅིག་ཅིག། འདམ་ཤ་འདི་ཚ་ང་ཁྱེད་གཉིས་བོད་ཉི་མ་ལ་ང་གི་རྫོགས་ཀྱི་ཐང་ཆེན་ག་ལ་ང་རང་གི་རྒས་ཆོག་འདི་ཙི་རི་དྲན་ད། ཡ། ལོ་འབག་ལ་འདྲེ་ཚོས། བོད་ཉི་མ་ལ་བོད་ཚ་མོ། ལོ་འབག་ལ་ལོ་འབག་མཛོད་ཚ་དེ་སྐད་ཤིག་ཤིག་ཅིག་མཛོད་ད། ལོ་འབག་ཨོ། ཨ་ཁྲུ་བ་སྐད་ཤིག་ཤིག་མི་ཁུ་དེ་ཅི་ལ་ཡོད་རེད། སྐད་ཤིག་མ་དེ་ཅི་ཟེར་ཡིན། བི་བི་བི། སྐད་ཤིག་དེ་ཅི་ཟེར། ཡང་གི་བོད་ཀྱི་མ། ནི་གྲོ་ནི། ད་དེ་ཚ། ད་ལ་ཤི་ཕ་ད། ང་པ་དེ་གི་སང་གི་ད་ཆུ་ལེ་ར། ཨོ་ང་སྐད་ཤིག་ན་ཤེས་མ་གཏོགས་ལེ་ཕུ་འདུག་ཡ་འཇོན་ད་ལྷ་ཅིག་ཁྱི་ཡ་གི་ཤོག་སི་འཇོན་ད་ལྷ་ཅིག་ཨ་བ་ཙི། ཨ་བ་ཙི། ཡ། ཨ་བ་ཙི་ཡོད་གོ། ད་འཇོན་ཡོད་པ་ད་ཤི་སང་གི་འཇོན་ཡོད། ང་ས་ད་ཨོ། ད་རྒན་འཇོན་ཡོད་ཡིན་གོ་རྒན་འཇོན་ཡོད་ཡིན། གོང་ཁྲོ་པ་དེ་རྫུས་བས། གོང་ཁྲོ་པ་དེ་ཡིན་ཡ། ཁྱེད་ཚོ་ཅོག་ག་ཁུ་གི་རྒྱ་དེ་སྣེ་ལ། བདེན་པ་སྲིད་ཆོས་ཤིག་ད་ཆོས་མ་ཤེས་པ་གནས་ཅི་མེད། ཁོ་གོང་ཁྲོ་པ་དེ་རྩེ་བཙོ་དུ། ཨ་ཅི་ལ། ངས་གོང་ཁྲོ་པ་དེ། གཏན་དུ་མི་ཡོད་བཙོ། གཏན་དུ་མི་ཡོད་སྤང་། རྒྱ་ར་དང་པོ་རེད། གོང་ཁྲོ་པ་དེ། ཨ་ལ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 ་ཟེར་དུ། ཁུ། གོང་ཁྲོ་པ་དེ། རྫོགས་ཚར་ར་ལེ། ཨ་ལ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 ་ཟེར་དུ། གོང་ཁྲོ་པ་དེ། ཚོ་ཡ་མོ་མ་འདའ་ད་གི་ཡང་ལྷ་ཅིག་ཡ་འདོང་མ་ཡོང་། གོང་ཁྲོ་པ་དེ་རྩ་ཚ་ནི་འཕྲལ་སི་གནས་རི་འཇོ་འགྲོ་འགྲོ་ཆེན་ཧི་དང་ངུ་ནི་གྲོང་ནི་གོ། ཆོག་དེ་སི་ཕ་ཡི་སོང་དུ་ཁོར་དེ་ནི་ལྷ་ཕེ་འོ་རི་ཅི་ཕ་ཟི། མགོ་ནག་ལ་ཤོག་ཡོད་ལེ་ནི་ཨོ། ཡ། ད་རྫུ་ཤོག་པ་དེ་བུ། ལོ་ལེ་མ་ལོ་ལེ་མ། ལ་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 རྫུ་ཕ་འདའ་ཟེ་ལེ། འདའ། གོང་ཁྲོ་པ་དེ་བུ། ལོ་ལེ་མ་ལོ་ལེ་མ་ཕ་ཡོང་ནི་འདའ་ཟེ་ཨ་ཟེ། དོ་ཁུ་མེ་མེ་དོ་ཁུ་བརྗོད་ཐུབ་ན་མ། གོང་ཁྲོ་པ་དེ། ལ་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 ཟེ་དུ། ཁ་སོ་དེ་ཁ་སོ། གོང་ཁྲོ་པ་དེ་བུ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 ། ད་ལེ་རོ་ཝེ་ལ་མ་ཁོར་ཅོ་ཁོ་མ་སི། ཨ་ཡེ་ལྷ་མཚོ་ཁྱོད་ཕ་ཡི་ག་ནས་རེད། དཀར་མཛེས། དཀར་མཛེས་འོང་། དཀར་མཛེས་རྫུས། དཀར་མཛེས་རྫུས། དཀར་མཛེས། གོང་ཁྲོ་པ་དེ་དཀར་མཛེས་ཅིག་ཤོག་དུ་ཨང་རྫུས་དུ། ཁ་དམ་ཚ་པོ་སེ་གོ། གོང་ཁྲོ་པ་དེ་དཀར་མཛེས་ཅིག་ཤོག་དུ་ཨ་ཛུ་ཛུ་ཛུ། ཡ་ཆོག་དེ་ཆོག་དེ། ཡ་ཡ། ཡག་པོ་རེད། ཡག་པོ་ཡིན་ཤག 对对对对对，对这个你想说。 དུས་ཡག་པོ་མ་རེད་ཤག་དུས་ལྟར་དེ་འདྲ་གང་འཇོན་མེད་མི་སྤྲང་བ་སྤུ་ར་ཆི་ལོས་བོད་ཉི་མ་ནི་ཚོ། ལ་ཁ་ཏུ་ཕི་ཕི་འདྲེ་དེ་ཚོས་ཡག་པོ་མ་ཞིག་འདོད་དོ། ཨོ་དེ་འདྲ་ཞིག་འདོད་དགའ་ཆེ་དང་། འཇོན་ད་ལྷ་ཤེས། འཇིག་རྟེན་འདི་གི་ཐོག་ལ་མཛེས་མ་བརྒྱ་བརྒྱ་སྟོང་སྟོང་ཡོད་རེད། ངས་བོད་ཉི་མ་བ་ལ་ཚོ་ནི་མི་སེམས། གྲོང་སྟོད་ཨ་ཕ་རྒད་པོའི་གི་ཡག་ཏུ་རྫོགས་དུས་དགའ་དགོས་ཟེར་ཅི་ཡོད་མ་རེད་ཁྱོད་རེད། མེད་ཡོང་མེད་ཡོང་། གྲོང་སྨད་ཨ་མ་རྒན་མོ་གི་སྡོད་དུ་རྫོགས་དུས་ཁྱོད་རེད་སྡོད་དགོས་ཟེར་ཅི་ཡོད་མ་རེད། མི་སུན་ཆུ་ལ་སྣང་བ་སུན་ཆུ་མཛོ་སུན་ཆུ་ལ་ར་ཤོ་གྲོ་ཆུ་རྫོགས་དཔེ་ཡོད་ལེ་རེད། འདྲ་མི་འདྲ་ངེད་གཉིས་ཀྱི་ཕན་ཚུན་ལ་དཀྲུག་ཤིང་གི་སྐད་ཆ་བཤད་འདོད་མི་ཡོད་སྲིད་ཀྱི་རེད། ཡོད་མི་སྲིད་པ་ཅི་མ་རེད་དེ། སྣང་མེད་ཞིག་དགོས་གི་དེ་སོ། མ་རྩ་ཉན་མི་དགོས། ང་ནི་ས་ཞིག་མདོ་དོན་མདོ་སྨད་ཉི་མ་ཤར་ལྷོ་དགོན་དུ་ག་ན་སོང་ནས་ཆོས་མ་གྲོགས་ཚིག་གཅིག་མེད་མ་ལོ། ཨོ་གོ། མདོ་དེ་རིང་ཁ་ཚོ་བུད་མེད་རེ་འགའ་རྩེད་མོ་ཁ་ཚང་ཞིག་ཁྲིད་དེ་ཟེར་དུས་དེ་ཚོ་ཁ་རོག་རྩེད་མོ་ཉི་མ་ལོ་ཚོ་འགྲོ་དེ་རེད། རྩེད་མོ། དེ་ནི་རྩེད་མོ་རེད། དེ་ནི། ཁོང་ཚོ་མ་འོངས་པ་ཐད་གཏོང་གི་ལམ་ཁ་ནས། ཁ་སྐད་ཆ་བཤད་ཀྱི་ཡིན་ན་འདྲ། རྩེད་མོ་ཁ་ཚང་བཟོ་གྱི་ཡིན་ན་འདྲ། རྗེས་ཚ་ཡར་རྒྱས་ཀྱི་འོང་ཕན་གྱི་ཐོག་ཤུགས་ན་མི་ཚོ། ཡིན་ནའི་ང་རེ་བ་བསོད་ནམས་ཅི་མེད་མ་ལོ་ཨོ་གོ། བོད་ཉི་མ་ལ་ཚོ་ངས་ཁྱོད་མ་དགའ་ནས་ངས་ཁྱོད་སྐད་ཁྲིད་དུས་ཀྱི་སྐད་ཁྲིད་དུས་ངས་ཁྱོད་ཅི་འདྲ་ཚོ་ཉོ་དགོས། ཉི་མ་ལ་སོ་ནི་མི་ཟེར་ཡིན། རེད་སྒོར་མོ་མང་པོ་སྐྱེ་མ་དེ་སྒོར་མོ་100ཞིག་བྱ་ཡ་ཟིན་གྱི་ཡིན་ཟིན། དེ་མ་ཚོ་སེམས་རེད་ལེ། འདོན་ད་ལ། བོད་ཉི་མ། ཁྱོད་ང་མ་དགའ་ན། ཁྱོད་ང་འདི་ཅི་ལྟར་རྟོགས་གི། བོད་ཉི་མ་ལ་ཚོ་ནི་མི་སེམས། ཁྱོད་དགོན་སྡེ་གྲོང་མོ་ཅིག་བཞེངས་ཡོད་ནོ་མ་གོ་ཅི་འགྲོ་བཞེངས་ན་སྒོར་མོ་200་300ཅིག་བཞེངས་ཡོད་གི། འདི་རེད་ལེ། ང་རང་གི་འདི་ནང་ས་ཐོག་ཆུང་ཆུང་སོགས་འདུག་བོད་ཉི་མ། ད་འདི་གོ་ཆོག་ལེ། ཁུ་ས་ཐོག་ལྟ་མོ་སོགས་ལ་རྫོགས། ཨོ། ལས་ངན་སྐུ་ཅི་ནི་མོ་གི་ཀོང་ལ་རེད་མགོ་གཡོག་ཅི་ཅི་ད་ནི་ཡོང་དུ་གོ་ལ་སུ་མི་འདྲ་དྲན་འདང་ཤོད་ཡོད་ས་དང་འདང་དུས། སུ་ཆོག་གི་ཁ་གཏོང་ཆོ་མེད་ཁ་ཕི་ཙང་། འདི་རེད་དེ་འཇོན་ད་ལ་ཞིག་ཉི་མ་ལོ་ཚོང་རེད། རྒྱ་ལ་གར་དུ་སི་པ། ངས་ཁྱོད་མ་དགའ་ན། ཁ་ཚོ་ཁོ་དགའ་རོགས་དུས་ཆེན་ཉེ་པོ་དང་ན་སྒོར་མོ་500་ཀི་རེ་ཁུ་མ། བོད་ཉི་མ་རུ་ཅིག་ཨོ་ཨ་ནི་དུས་ཚོད་དེ་ནི། ནོར་དུ་ཅིག་ལ་ཀི་མ་ཉི་མོ་རེ་ཁྱོད་མ་ཚོ། རྒྱ་ལ་ག་དུ་སི་པ། ཁྱོད་ང་མ་དགའ་ན། ཁྱོད་ང་ཁ་པར་ཤར་འདི་དེང་རུ་བཟོ་ལེ་རེ་བཟོ་མ་རེད། བོད་ཉི་མ་ལ་ཁ་པར་ཤར་འདི་མི་རུ་གཏོང་ཟིག་འདི་གི་ད་ང་གཉིས་ཀྱི་བརྩེ་དུང་མ་རྩ་ཁྱེད་མི་དགོས། ང་ཁྱོད་ལ་དགའ་གོ། ཡ། རི་ཐིས་ཀོ་གི་གི་རྒྱ་ཆེ་རི་ཐིས་ནི་ཨ་རོ། རྒན་ཉོ་ཡོང་སྐད་ཡོད་མི་འཕྲོ། སྐད་ཡོད་འགྲོ། སྐད་འགྲོ། ད་དེ་འདྲ་དྲང་མོ་སྐད་དགོས་དུ་མ་རེད་ནི་དེ་ནི་ཁ་བཟོ་གི་རེད་ད། འོ། འདྲ་འདྲ་ཉ། མི་གི་གྲོགས་པོ་དེ་དཀོན་མཆོག་དཀོན་མཆོག་ཚོ་ས་ཆ་མི་གི། ཁྱེ་ཁོ་སེམས་བདེ་སི་མ་ད་ཤི་ཐི་ནོ་ཤ་མ་ཐི་འོ་འཇོན་ད་ལྷ་ཅི། འཇོན་ད་ལྷ་ཅི་ཁྱོད་ཚོང་ནོ་ཅི་རེད་ཤུན། དངོས་པོ་ཁྲ་ཅིག་དངོས་པོ་ཁྲ་ཅིག་དངོས་པོ་ལོ་ཆུང་ཆེ་བའི་གི་ཟ་རོ་འདུག་ཟིན་ཟིན་མ་ཡིན་འཇོན་ད་ལྷ་ཅིག་སྐད་ཆ་མ་ཟ་ཤེས་ཀྱི་མ་རེད་རེད་ཙ། ན་དེ་མི་ཟ། དེ་ཅི་ནུ་ཁ་གྲག་མ་ཡོད་ཟིན། བོད་ཉི་མ་ལོ་ཚོ་ཁྱེད་མི་འདེམས་འདོད་ཡོད་ཟེར་ད་སྐད་ཆ་བདེན་པ་བཤད་འདུག་ཉི་མ་ལོ་ཚོ་རེད། དེ། དེ་ནས་ད། ད་རུང་ད་སྤྲོ་ཡག་མ་བཤད་ལེ་མེད་དེ། ད་ཤོག་ཤོག་ཕ་ཤོག་ཁྲ་ཕ་རྩེ་གི་དེ་སྐྱ་ཚོ་བཤད་གི་རེད་བོད་ཉི་མ་ལ། ཁྲ་ཕ་རི་མ་ཧེ་པི་ཙེ་ཤོག་མི་སི་ད་རུང་། བོད་ཉི་མ་ལ་ཚོ་རེད་དེ་ཁོ་ད་འདྲ་བོད་བོད་ཡན་རེད་ཁ་མོ། འཇང་ད་འཇང་ཡང་བོད་ཉི་མ་ལ་ཚོ་དོ་དགོང་ཅི་བཞིན་པ་ཅོག་ཅོག་འདྲ་ཅི། མདོ་དགོང་ཚོ་ཚོ་ཅི་ཞིག་རྫོགས་ཅི་དགོས་དེ་དེ་དགོང་ཤེར་འཇོག་དེ་རུ་ལས་ངན་ཟེར་བསྡད་པ་འདི། བོད་ཉི་མ་ལ། འདི་གཞུང་ཉི་མ་འབར་ཞེས་གོ། རྟ་མ་ཕོ་གོང་ནས་དགའ་ཆོག་བོད་ཉི་མ་ལ་ཚོ་ཚོ། ཡ་ད། ད་ལྷ་མཚོ། ལྷ་མཚོ། ལྷ་མཚོ་ཁྱེད་ཡག་གི་ཤོག་ཡ་རྒྱ་ཚང་ཁྱོད་ཚོ། འཇམ་དབྱངས་གསར་པ་འདྲ་ཞིག་བསམ་གི། ཨོ་ཡ། ཁྲོ་ཚོ་ཚ་ལ་འགོ་ཁྲོ་ཚོ་ཚ། ང་བསམ་མི་ད་ཡ་ང་བསམ་མི་ད། འཇོན་ད་ལ་ཞིག་འོན་ཏེ་བོ་ཁོ་རང་། ཡ་འཇོན་ད་ལ་ཞིག་རྒན་པི་པེ་པ་ཤ་ཅི་ཤི། ཨོ་ཅེ་གི་དེ་རེད་ཞིག་ཆེ་ཤི། ཡ་དེ་དེ་ཨོ་དུ་ཅི་ཕ། དུ་ཅ་ཉོས་ཤིན་དེ་ཅི་ཡིན་ཤེས་ཙར། ཕོ་དགའ་མོ་ང་གོ་ག་ཡང་མོ་དེ་འདྲ་རྩེ་ཞིག་བརྗོད་དོ། དེ་ཤེས་ཚོང་བ་ཤེས་དགོས་རེད། ཁ་ཚོ་ཁོ་ང་གཉིས་འདྲ་མི་འདྲ་ཅི་རོ་ཁ་པག་ནང་ཅི་འདྲ་བཤད་ཀྱི་དེ་ནི་ཚུལ་ཤོད་ཡ། བོད་མི་མང་ལ་ཚོ་ཅི་བཤད་དེ་ཏང་བདེན་པ་བཤད་གི་ར། ས་གི་ཁྱི་མ་འཐེན་དེ། ཅི་ཞིག་ག་ཤེད་རྒྱག་གི་ལོ། ཡ། ད་བོད་པའི་ཤེས་ས་ཡིན་པ་མེད་ཁུ་ཚོ། ཨ་ཤོད་སེ་ཡིན། དེ་ལོ་ཧྲི་གི་ང་ཁུ་ཚོ་ཇི་ཉེ་ཞིག་ཡིན། མགོ་གོན་གྱི་རེད་དེ་རྐང་པ་གི་ཡ་གོན་གྱི་རེད། ཁོ་ཚོ་ཀར་ཀོ་མ་གོ་མ་རེད་ཅི་ཟེར་རེད་དོ་མོ། ད་ཡིན། ནས་མ་ཤེས་ན་ང་རྒན་པོ་གྲོང་འདི་ཡོད་དེ་ཚོ་གྲོང་ཡོད་ཁ་ཚོ་བ་ལ་ཁ་བ་ཁུ་ཆུ་གི་རྫི་ལ་རེད་གོ་བེ་ཨ་རྫི་ལ་རེད་ཀྱར་བ་ན་ཤེས་རེད། ད་ཤ་ཚ་དེ་དངོས་གནས་དྲང་གནས་ཁོ། ད་སྤྲོ་ལ་ན་ན་ཚ་བཙོང་ཚ་དེ་སྐད་ཆ་བཤད་ལོ་ལ། མ་ཤོད་སེམས་ཕམ་ཕམ་ཁ་ཡེ་ཤོ་ཤོ་ཁ་བསྡད་དུ་ཁྲོ་ལན་རྒྱའོ། ངས་ཁྱོད་འུ་བེ་ཨ་ཀ་མ་བྱུང་། ངས་ཁྱོད་འུ་བེ་ཨ་ཀ་མ་བྱུང་། སྐུ་བྱུང་ཟེར་ཡིན། དེ་ཅི་ན་ན་ཚ་ཚ་དུ་ན་ཤེས་དེར་སྐུ་མེད་ཁ་ཁ་ཁྱོད། ད་ཡོད་པ་ཕི་ཡོང་མོ་མི་ཤེས་འཇོག་ད་ལྷ་ཅེ་ཕི། རི་ལ་ཨ་ཤི་ནི་མ་ཤི་ན་གུ་གི་རྒྱ་དང་འཇོག་ན་འཇའ་ཡང་ནོ་དོ་ནི་མི་མ་ཚ་ཡིན་ནོ་འདྲ་མི་ཤ་དུ་གེ་གི་ཚ་ལ་ཤི་ད། འདི་གཞུང་སྙེ་མ་འབུར་ཤི་ད་གུ་དེ་ད་དེ་ཤི། ད་ཁྱེད་གཉིས་དེ་ཁུ་ཤོད་ཤོད་ཨ་གི་ཚེ་རིང་གི་མ། བོད་མི་མང་ལ་ཚ་ང་ལ། ད་རེས་མཛེས་པོ་ཤེས་རིམ་ཕ་ཟི་བུ་མོ་ཁྲ་ཕ་ཕི་ཁྲེ་ཤེས་གི། ཁྱེད་འདྲ་མི་ཤེས་ཤེས་ཀྱི་པོ་ཧ་ད་རེད་འདུག་རྒན་གོང་དུ་པ་དེ་ཅི་བཙལ་ན། ཤི་མོ་གྲོང་རེད་ལ་ཁ་རོ། ཁྱེད་ཅག་ཉེ་བ་གཉིས་སུ་རེ་ར་ལས་དགའ་ཆེ། ཁྱེད་དགའ་ཆེ་ཚེ་ཡིན་ཚེ་ཡིན་གྲོང་འགའ་ད་ཅི་ཡིན་ད་ཚོ་ཀྲོ་ལ་ཁ་རོ་ལོང་དུ་ཅི་ཉན་འདུག་ཁ་རོ་ཁྱེད་དགའ་ཆེ། རྒན་ཉན་ཚེ་ཚོ་ཁ་རོ་སེམས་ཤི་མོ་དང་གྲོང་རེད་འདུག་སེམས་དགའ་ཆེ་ཁ་ཚ་པོ་ཡོད་དོ། ཡོ་བེ་ཟོ་མ་དུ་བཀྲ་ཤིས་ཁང་གི། བོད་ཡོང་དང་ཕེབས་དུས་ཚང་མ་དུ་ཅི་རེད་བསྐྲུན་འདུག་ཤག་ཨ་ནི་དགེ་ང་འཇོན་ད་ལྷ་ཅིག་གི་ཕ་རྩེ་སྒོལ་དེ་མི་རྩེ་མི་རྩེ་སྒོལ་གི་རེད་མོ་གི་སེམས་ནང་དྲན་འོང་ཚིག་ཤིག་འདུག་ཤིག་ད་ཁྱོད་བཀྲ་ཤིས་ཕ་ཞུ་མ་ཟེའོ། ཁོ་བོད་པའི་རྗེ་ཟེར་ནི་ཅི་ཟེར་རེད། རྩེ་དེ་ཏུ་མི་ཤི་མི་གི་ཏོ་ལེ་ནི་མི་ཤི་མི་གི་འབྲེལ་བ་ཅི་ཡོད་རེད། ཁྱེད་ཀྱི་དཔེ་རྒྱག་ས་མེད་ན་མི་འོ་དོ། དཔེ་ཡག་ལེ་རེད་ཡོད་དཔེ་ཡག་ཆུ་ལེ་རེད་ད་མི་མཐའ་ནས་ཤོད་དགོས་དགའ་ལུགས་དགའ་སྟངས་ཐེངས་མ་དང་པོ་ག་ནས་དགའ་དེ། ཐེངས་མ་དང་པོ། དེ་ཉིན་གཅིག་ཧུད་དུ་ཤི་གོ་ཉི་ཇུ་ཡག་ཀྲོང་ཡོད་ཁྱོད་རང་ལ་གོ་སྐབས་སྤྲད་པའི་སྐབས་སུ་དེ་ལ་དམ་འཛིན་ངེས་པར་དུ་བཟོ་ཤེས་དགོས་རེད། ཐེངས་མ་དང་པོ་ཁྱེད་དང་ཤེས་ལ་མ་དགེ་ངེད་གཉིས་སྔ་སེར་འགྲོ་འདྲ་ནི་ངོ་ཤེས་ལེ། དེ་ནས་དེ་ཤེས་པའི་སྐབས་སུ་དེ་ནས་ཅི་འདྲའི་ཞིག་ཕ་དགའ་དེ་དེ་ནས་ག་དུས་ལ་ཕེབས་ཚུལ་ཅི་འདྲའི་རེད་དེ་ད་དེ་ལ་མི་ཤེས་འདུག་མདོར་བསྡུས་ཙམ་ཤོད་དུ་རེད་དེ་རེད། པེ་དེ་དེ་པེ་སི་དགའ་རེད་དེ་ཟ་ཧྲ་དེ་ཅི་ཆེ་ལ་མ། དེ་ཅི་བ་མ་ཟ་དྲིས་མེད་ཅི་ཟེར་ཨ་ཡོ། ཕོ་དུ་མོ་དེ་གི་ཁོ་རེ། ད་མེད་ཆེ་ས་བའི་ལོ་ཉི་མ་ཏོག་གི། ངུ་ནས་བྲོ་ནས་ཏོག་དེ་དུས་དེ་དུས་ཅི་ཆེ་ཡོད་ལེ་མ་རེད་ཟེར་རེད། དེ་རྗེས་ཁོང་ཆེ་དེ་གི་ཁ། དེ་དུས་པེ་ཙ་ཅིག་དགའ་ཡོད་ལེ་ར་དེ་དུས་ཟ་ཆེ་དུ་ཅི་ཆེ་ཡོད་ལེ་མ་རེད་ཡིན་ཆེ་དེ་འདུག་འདུག་ཨ་རུ་ཤ། ཆེ་དེ་འདུག་འདུག་ཟེར་ལ་མེད། ཁོ་གོང་འགྲོ་པ་དེ། ཁོ་ཚོ་འདི་ཡོད་ངས་སེ་རུ་འདི་ཡོད་ལ་ས་ཟ་རེ་ཆེན་ཁོ་མ་ངས་ཟ་རེ་ཆེན་ནས་སེ་རུ་འདི་བཙོང་གི་ཡོད། དེ་ཡོད་ཆེ་ཚར་ཟ་ཆེ་དེ་སྒོ་ཆེ་སུ་ཟེར་ལེ། འདི་ཡང་ཆེ་ཚར་ཟ་རེ་དགའ་ཡ་མི་ཟ་རེ་ཆེན་ཁོ་ཚོ་དེ་འདི་ཡིན་རིན་པོ་ཆེ་ལེ་མ་དེ་འུ་ཁ་རོ་རྒྱལ། དེ་འདྲ་ཆོག་ཟེར་ཡ་ཡང་། དེ་ཡང་འདི་ཡ་ཟ་རེ་དགའ་ཙམ་མིན་ན་དེ་ཡ་ཆེ་ཡ་མ་རེད་ཡུལ་རིན་པོ་ཆེ་འདི་འགྲོ་ལོ། ཨ་ཁོ་རང་ལ་ཕོག་ཅོག་ཅི་ཞིག་ཞོན། ཨ་ཁོ་ཕོ་དུས་གཏོང་ད་ཚེ་ཨ་ཙི་ཙི་ཅན་རྫོང་རིན་འདི་ཁ་ལ་མི་བརྒྱ་བརྒྱ་ཏོག་ཏོག་ཡོད་ན་ང་དགའ་ཆེ་ཡ་མ་གོང་དུ་པ་དེ་ཡིན་ཏེ་ད་དེ་འདྲ་དེ་བཟོ། ཧ་ཧ་ཧ་ཟི་ཁོ་གི་རྒྱ་ང་ལོང་ལ་སྐད་ཆ་ཤིང་རོ། ངུ་ནི་བྲོ་ནི། ཡ་ཡ། ཡ་ཡ་ཧོ་ཧོ་ཡ་ཡ་ཚ་རེད། མེད་མེད་མེད་ལ་མེད་མ་རེད་ཨ་ན་ལ་འོང་འདྲེ་འདྲེ་སྐད་འདོད་ས། དེ་འདྲ་གི་ད་དོ་མི། གོང་ཁྲོ་པ་དེ་གི་སྡུག་པ་ཡི་ས་ལེ་ཞིག་དགོང་མ་རྒྱ་ལ་ངུ་ནས་བྲོ་ནས་ད་དོ་དགོང་གི་གི་རྒྱ་སེ་འདོག་ཙོང་། མདོ་དགོང་ང་སེ་འདོག་ཙོང་ད་ཁ་རོ། གི་རྒྱ་སྐད་ཆ་ར་བཤད་ཀྱི་མེད་ཅི་རེད་དེ་གོ། མ་རེད་ཨ་ན་ལ་ཁ་རོ་ཐོག་རིང་ག་ཤོག་ད་ཁོང་འདི་ཁོ་དྲི་ནོ་བཟོས་ཀྱི་ད་རང་དེ། འབར་འདི་ས་དོང་འབར་འདི་ས་དོང་འབར་འདི་ས་དོང་འབར་འདི། ཨ་ཁོ་ར་ཁོ་འདི་ག་ནས་བཟུང་འདུག་ལེ་རེད་ང་འདི་ཡོད་སང་ཉི་མ་རྒྱལ་ག་ན་སུ་ན་ཁུར་འགྲོ་ལེ་མ་རྩ་ལག་ཨ་འདི་ལ་ཤི་ཆི་རི་དྲི་མ་དང་ངུ་མ་འགྲོ་འགྲོ་ཨ་ར། ངས་ཨ་འདི་ད་སྐད་ཅན་འདི་ཆི་རི་དྲི་མ་འགྲོ། ཡ་ད་ལྷ་མཚོ་སྤང་ད་ཞིང་། ད་ལྷ་མཚོ་རྩེ་ཆེ་ཡ་དེ་ཞོག་མི་སུ་གདོང་ཧོ་མི་ན་ཏ་ལེ་ནི་ངན་ཕ་ལ་བས་འགུག་འདི་ནས་གྲོང་ནས་འགུག་ད་ང་ས་ལ་ལྷ་མཚོ་སྐྱིད་གནས་རྒྱུ་མིན་གི། ཨོ་ཡ། དེ་ནི་ག་རེ་གཞན་པ་ས་ཕ་བཀོད་ད། ཡ། ཨོ་ཡ། ཨ་ཡ་ལྷ་མཚོ། 没有没有。 ཨོ་གོང་ཁྲོས་པ་དན་དུ་རུ་ལ་དགའ་པ་བཟོ་དེ་རེད་མི་ཚེ་ཅི་མི་དགའ་བཟོ་སྐྱེ་རྒྱུ། ཟ་ང་བཟོ་དེ་ལ་མི་སྣེ་ཅི་མི་དགའ་ཅི་སི་ལེ། ཨོ། ཨོ་ཡ། ད་ཉི་མ་དུ་རུ་ཧ་གོ་དུ་ཚོས་ཆུ་སེང་ནོ་ཡོད་ཁེ་རུ་མ་དུ་འཇོན་ད་ལ་ཞིག་ཡིན་ལ་ངའི་དུ་ལ་ནི་ཁ་རོ་ཁ་བཟོ་དུ་རུ་མ་ཏོ་ཀ་མ་ཞིག་རྒྱུ་ཉོས། ཉ་ཞིག་ཁེ་རུ་མ་ཞིག་ཉོ་མ་ཉོ་འཇོན་ད་ལ་ཞིག་དུ་འདྲི་ཉོ་ཟེར་ཟོ་ད། ཡིན་དེ་ད་ཉི་མ་དུ་རིང་ནི་བཟོ་དགའ་ལེ་མེད་ཟོ། ཨོ་ཡ་དཀོན་མཆོག་པ་དེ། ད། དེ་ཞིག་ས་ཡིན། ད་དེ་འགྲོ་བ་ད་ངུ་ནི་ད། ཨོ་ཡ་ཁོ་དཀོན་མཆོག་པ་དེ། བཟོ་གི་དེ་ལ། ད་དེ་ངུ་པོ་བྲོ་བ་བཀྲ་མོ་འུ་འདྲ། ད་ཧོ་རི་ང་ལ་དགའ་དུ་ཟེར་དུ་མ་ཟེར་དེ་ད་དགའ་འདུག་ཡིན་ཙི་ནས་དེ་ནི་ང་ལ་ནི། ཨོ་བ་ཉི་མ་གི་ཅ་ལག་སྣེ་གཅིག་ཉོ་མ་ཉོ། ད་མི་ཉ་ཞིག་གཅིག་ཉོ་མ་ཉོ་དུ། ཨོ་ད་མ་ཉ་ཞིག་གཅིག་ཉོ་མ་ཉོ། ཨོ་ཡ་ཉི་མ་དེ་རིང་ནི་བཟོ་ན་ཁྱོད་རུ་གི་རན་ད་ཚེ་དགོས་ཟེར་ན་ཁྱོད་རུ་རྒྱལ་དགོས་ཟེར་ན་ང་མི་གྲོ་མ་འགྲོ་རོགས། ཁྱོད་རུ་རྒྱལ་དགོས་ཟེར་ན་ང་མི་གྲོ་མ་འགྲོ་རོགས། དེ་ནས་བཟོས་ཏེ། ཅི་ཟེར། ཁང་པ་བཙོང་ས་ང་ཁྲིད་མ་འགྲོ་རོགས་ཞེས་དོ་ཁྱོད་རུ་ནག་མོ་ཕི་ཁྲ་ཟོས། ཨོ་ཡ་ཉི་མ་དེ་རིང་ནས་ཁང་པ་བཙོང་ས་ང་ཁྲིད་མ་འགྲོ་རུ་ཅི་ཧོ་རི་ནག་མོ་ཕི་ཁྲ་འགྲོ་རུ་ཅི། འཇོན་ད་ལྷ་ཞིག་ཏུ་དེ་ནི་གོང་དུ་དགོས་དུ་ཟོས། འཇོན་ད་ལྷ་ཞིག་ཏུ་དེ་ནི་གོང་དུ་དགོས་པས། ཉི་མ་ནི་ད། ཨོ་ཁྱེད་ཀ། དེ་ས་སི། ངས་ས་ཟེར་ཚར་ནི་ད་ང་། ཨམ་པ། ང་། དེ་གྲུ་མི་ཚོ་དེ་རིང་སེམས་ར་སྐྱོ་ཁོ་རེད། ག་ར་ཚུར་ཤོག་ཚུར་ཤོག་ཁྱོད་ར་ཚུར་ཤོག་ཁྱོད་ར་ཚུར་ཤོག་ག་ག་ཨའོ། ག་ག་ཨ་མ་ལོ། ང་དེ་རིང་བསམ་ཡ་མ་ཉེ་ད་རེ། ག་ག་ཁྱོད་ན་མ་ང་ཅི་ང་རྗེ་ང་དེ་ཡོད་མ་དེ། དེ་མ་ཟེར་ག་ག་ནི། དེ་མ་ཟེར་ག་ག་ཅི་རེད་དེ་ད་དོ་དགོང་། དེ་ལས་མ་དེ་ག་ག་ཡ་ཡ། ད་འཇོན་ཡོང་ཧེ་མི་དེ་ནི་ཚུར་སློང་མེད་པ། སློང་མེད་ག་ག་ཨོ་ཡ། ག་ག་ག་ཙི་ཙི་ངས་ཙི་ཙི་ལན་ལེ་ག་ག་ད་གི་གི་གི་རྒྱ་མཚོ་པུ་ཅེ་ཅེ་རུ་ཡོད་དེ་ཕོ་སག་ཅིག་གི་ལེ། ཧོང་ག་ག་ང་གཉིས་དུ་རུ་འགྲན་ཟླ་རྒྱལ་ཐོང་དེ་ནི་ཅོ་ཏེ་ཧེ་མི་དེ་ནོ་ལ། གི་གི་རྒྱ་མཚོ་ནི། ཧོང་ག་ག་རོ། ཧེ་མི་དེ་ནོ། ཧེ་མི་དེ་ནོ་ལ་ཚ་དེ་དུ་ཡོང་སྐད་ཆ་ས་ཤེས་བཟོ་དགོས་གོ་གི་གི་རྒྱ་ལ། ག་ག་གི་གི་ཅང་ངའི་དེ་ལན་ཟི་མའོ། གི་གི་ཅང་ངའི་ལན་ཟི་མའོ། ཁྲུས་ཀྱི་ཅང་ངའི་དེ་ཚོ་ལན་དེ་ཚོ་ཁ་ཚོ་ཁོ་རེ་ཡར་ཅི་ཤེས་ལེ། དེ་དེ་ངས་ངའི་མ་རེད་ག་རེ་ཡི་དེ་གོང་ཤེས་ཡོད་ལེ་རེད། ག་ག་ངས་ཟེར་ཨོ། གལ་སྲིད་ང་ཅི་ཕང་དེ་ན་ཅི་ཟེར་གོ་ལ་ཧེ་ཟོ་ཅི་ཕང་དེ་ན་ང་དེ་ཁྲུ་དེ་ཟོ། ཁྲུ་སོ་ཕིན་ཟོ། དེ་ཟོ་ཆུ་ལེ་རེད། རེད། ག་ག་ངས་ཁྱོད་ཅི་སྤྲད་ལེ་རེད་ཟེར་ན་ཅི་སྤྲད་ལེ་ཤེས། ཡ་དེ་ང་ཕང་ཅི་ཟོ་གི། ད་ས་ག་ད་ཞུས་ཉི་མ་ཅི་ཟེར་གོ་གི་ཡོད་དེ་ལ་དེ་ནོ་ས་ལ་ཤ་བསམ་ཆོག་ག་དུ་མ་ཚ་བོད་ཉི་མ་ལོ་མི། ག་དུ་མེད། སོ་སོ་ངས་གི་གི་ཅག་གི་གྲོང་ཤེས་ཡིན་ན་ཅི་ཤེས་གི་ག་ཉེ་རེ། འོ་ཡ་འོ་ཡ་ཡ་ཡེ། ཚོད་མོ་ཁྱོད་དེ་ན་ན་ཚ་ཚ་ཁྱོད་སོན་ད། ཡ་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 ཁྲོམ་པ་ཚོ། ཁྱོད་ཅི་རེད་གི་གི་རྒྱ་དེ་འདྲ་གྲོང་མོ་སྤྲོ་གི་ཟི་ཙད་གི་ཟི། ག་ག་ཁྱོད་གི་དེ་རེད་མི་ཟེར་དེ་དེ་རེད་མི་ཟེར། དེ་ངས་དེ་དེ་ཡིན་ན་དེ་དེ་རེད། བརྩེ་བ་བརྩེ་བ་ཁ་ཁ་རེད། དེ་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 ཁ་ཁ་རེད། ཅི་ལྟ་ན་ཤན་གྱི་ཁ་ལེན་ཡོང་ཅི་བཟོ་འདི་ནི། ཨོ་ཡ་ཨོ་ཡ་ག་ག་ཡ། གསར་འགྱུར་ལེན་ས་ཡིན་དུ་ཅི་ཡིན། ཅི་རེད་ཅི་རེད་བཟོ་ན་ག་ག་ཡ། བོད་ཉི་མ་ལོ་ཚོ་ཤན་ཧྲི་ཁ་ལ་ད་ལྟ་ལོ་ཨ་ཧ་མི་བསྟན་ནོ། ཤོག་དེ་མ། ཧྲོ་ཐ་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 ཤོག་དེ་མ། སོ་ད་ད་གི་ད་ཅི་ཧྲོ་གི་མི་ཉི་མ་དྲི་ཅན་ལ་ཧ་ཤོག་དེ་མ། ཉི་མ་ལོ་ཚོ་བའོ་ཧྲི་ཅི་རི་ཆི་ཆུ་ཡོད་ཧོ། ལ་མཚོ་ཡ་ས་ལ་མཚོ་པུ་ཏི་ཏོ་ཡ། མོ་ཇི་རི་ཆི་ཆུ་ཡོད་ཧོ་ཐང་ཅེ་ཤ་ཤོག་དེ་མ་མོ་ཇི་རི་ཆི་ཆུ་ཡོད་ཧོ་ད་ཅ་ཡི་ཆི། ཐང་ཅེ། ཐང་ཅེ་ཕི་ཡའོ་ཐང་ཅེ་ཕི་ཡའོ་ཧོན་ཡ་ཨ་བུ་བཀྲ་ཤིས། བོད་ཉི་མ་ཨ་ལོ་ཚོང་། ཨ་ཡ། 这是你的 ཚེ་རིང་ལོ་བརྒྱ་བྱ་བ་ལྷུན་གྲུབ་ཤོག་ཅི་བསམ་དོན་འགྲུབ་གོང་ས་བཀྲ་ཤིས། ངའི་ཙན་ཅི་པ་ཏ་གི་关注མེད་ན་关注བཟོ་ཅིག་དང་ངའི་གི用户ཏ་གི还有的1376ཏ་གི་མེད་དེ关注的话关注བཟོ་ཅིག 拉黑。放大。 哥哥，哥哥，呀。 བོད་མི་མང་ལ་ཙམ་འདི་འདི་ནས་ཡིན་ན་འབྲེལ་བ་བྱེད། མིན་ན་འབྲེལ་བ་བྱེད། ཉི་གདུགས་ཀྱི་ཅན་གྱི་འབྲེལ་བ་བྱེད་དོ་དེ། ད་གྲི་པོ་ལང་ཁ་ཡག་ཁྲིད་ནས་ཉི་མ་15་མ་ཚ་རེད་མ་ཉི་ཟླ་བདུན་གྱི་གྲོགས་ཀྱི་འབྲེལ་བ་བཟོ་ཚུལ། ཨོ་ཡེ། གི་གི་ཅག་རེད་ལ་ག་ག། 拉黑。 ཉི་མ་དེ་拉黑བཟོ་གི་རེད། ད་ངས་ནང་འཇུག་ལྟ་ཞིག་བཟོ་ཉི་མ་གསུམ་ཞིག་ཉི་མ་གསུམ། ཨོ་ཡ་གི་གི། ད་ཧེ་ས་གི། པུ་ར་ཐ་ཁ་ཚ་ཆེ་རུ་ལ་ཧེ། ཨོ་ཡ། ཉི་མ་ད་ཞིག་ཡོད། ཨ་ག་ག། ཉི་མ་ད་ཞིག་ཡོད། ག་ག་ཆེ་ག་ཅི་བྱས་ན་ཡོང་། ད་拉黑ཕི་བཟོ་ཚར་དུས་ཉི་མ་ཁ་དྲོ་ད་ན་རྗེས་བརྗོད་ལེ་རེད། ཡོད་ལ་མ་རེད་ག་ག། ཨོ་དེ་ནས་ཚུར་སྒོ་ནང་བཤད་ན་ཆོག་ལེ་རེད། རེད་ག་ག། ཨོ། རྒྱ་ཚིག་དྲུག་བདུན་བརྒྱད་རྒྱ་ཚིག་དགུ་གཉིས་པོ་ཚུར་སྒོ་བཤད་ན་ཆོག་རིགས་ཤེས། མ་བཤད་ན་ཆོག་རིགས་ཤེས་ཁོ་དེ། ཨོ་ཡ་ག། རྒྱ་ཚིག་དགུ་མ་གཏོགས་པ་ལ་བཀྲ་ཤིས་བདེ་ལེགས་ཚོང་ཁང་ནང་ཕར་བཞུགས། ཨོ་ཡ། ཨོ་ཡ། དེ་རེད། ག་ག། དེ་ག་ཚོད་རེད་ནི་རྒྱ་ཚིག་དགུ་རེད་ས་དེ་ནི་ག་གི་ཅག་གི་ང་ཉོས་ན་ཤེས་ས་མི་གི་དེ་འོ་དེ་འཇིང་ག་ས་དེ་ནི་འཇམ་ད་ཨ་བུ་འཇམ་ད་ང་ཉོས་ན་ཅི་ཁེ་ཁྱོད་ང་拉黑བཟོ་གི་ཟེར་ཅི་རེད་ཟེར་ན་ཅི་ཟེར་གི་རེད་མི་གཉིས་གི་ཟེར་ན་དེ་འོ་ཤོ་མི་ན་གི་དེ་ཟེར་མི་གཅིག་ག་ཉོས་ན་ཅི་རེད་དེ་གཉིས་ག་ཉོས་ག་ཟེར་གི་ད་ཁྱོད་ད་ན་རེད་ཟེར་ན་ཅི་ཁེ་ག་ག། ཐ་ཤི་གནས་ཁྱོད་རེད་མ་དེ་ཁྱོད་རེད་ཧྲི་ལི་ཤོ་འདུག་ཨོ་ཡ། ཨོ་གོ། ཨོ་ཡ་ག་ག། མི་གཉིས་མི་འདུག་མི་བརྒྱ་ཉོས་ན་ཐ་ཤི་ཡོད་རེད་མ་རེད། ཨོ་ཡ་ག་ག། ག་ག་ཤ་ས་ཅིག་ས་ག་ད་ནི་ཤ་ཕོང་ཅིག་གི། ཡ་ག་ག་ས། ཨའོ། ངས་ཉི་མ་དགུ་ལ་ཡ་ཤ་སྐྱེལ་ཡ། ཨོ་ཡ། ཁྱོད་ཟླ་ཅིག་སྐྱེལ་ལེ། ང་འདི་ཟླ་ནི་ཤ་ཟ་མེད། ཟླ་ནི་ཤ་ཟ་སི་མེད་འོང་། ད་རུང་ཉི་མ་ཟླ་ཅིག་ཤ་སྐྱེལ་ལེ། ཉི་མ་བདུན་ནི་ཤ་སྐྱེལ་ན། ཟླ་གཅིག་ང་སྐྱེལ་མི་འདུག་ཧོང་ཟ་གོ་ཆུ་ད་ང་འདི་པ་གྲོང་རེད་འགྲོ་ས། དེ་ཁྱོད་ད་འདི་ཟླ་ནི་སྐྱེལ་གི་ཟེར་དེ་ཡོང་སྐྱེལ་བཟོ་སྡོད་ཀྱི་ཅི་མི་འགའ་ད། ཉི་མ་ཟླ་ནི་ངས་ཟླ་གཅིག་ཅི་ཟེར་གོ་ཉི་མ་བདུན་ཅི། ཨོ་ཉི་མ་ཟླ་ནི་ཟེར་ཡིན། ཨོ། འདུག་འདུག་ཨོ་ཡ། འདི་ཟླ་ནང་གོ་ཅི་ཟེར་གོ་ཀི་ལ་མ་རེད་པ་ཤ་ཟ་ཆུ་མ་རེད་གོ་ག་སི་ང་ཁེ་སི་ན་ག་ག། ག་སི་ང་ཁེ་སི་ན་འདི་ཟླ་ནང་ག་ག་ད་དེ་ནས་ཕར་དུ་ཉི་མ་ཅི་ཟེར་གོ་ཟླ་འདི་ཚོང་མ་ཟ་བ་ཤ་ཟ་ཆུ་མ་རེད་གོ། 我拉黑你，你没有拉黑，你拉黑的话不行呀。 ད་ང་ཕངས་ན་ཁྱོད་ས་ག་ཟླ་འགུ་མཇུག་སྒྲིལ་མ་ཚར་བར་ཤ་ཟ་མི་ཆོག་ཟེར་ལེ་མ་ཡིན། ཨོ། ཡ་དགའ་དུས་མེད་ཟིན། ཡ། ཨོ་ཡ། ཁྱོད་ཕངས་ན་རེད་ལེ། ཨོ། ཁྱོད་ཕངས་ན་ས་ག་ཟླ་མཇུག་སྒྲིལ་ཚར་བའི་རྗེས་སུ། ཉི་མ་བདུན་ཤ་མི་ཟ་ཟེར་ནི་རེད་ལེ། དེ་ཁ་ལ་ག་གི་རྒྱ་སྤྲོ་མ་ལོ་ཧེ་མི་དེ་ནི་ལ་ཡིག་བཟོ་སྐད་ཆ་ཕ་བཤད་ནི། ཅི་མ་ཏུ་བཤད་ལ་མ། ད་སྐད་ཆ་བཤད་མི་དགོས་ཡང་ཕ་ཆུང་། ཡ། ཕ་ཆུང་། ག་ག་ཆེ་ས་ཆུང་ས་ག། བོད་ཉི་མ་མི་ཐུབ་ད་ཁྱོད། པུ་ཧི་པུ་ཧི་གི། ད་ཁྱོད་དེ་སྔ་ཟླ་གཅིག་འཛིན་ཏོ་ས་ད་རུང་མུ་མཐུད་ནས་ཉི་མ་བདུན་ལ་ངས་ཁྱོད་བཀྲ་ཤིས་བདེ་ལེགས་བཟོ་འོང་གོ། ཤོམ་ཚོ་གཏམ་དེ་ང་ཚོ་ཁེ་ལ་ཟི་ག་ག་ཀོན་ཀྲུ་པ་དེར་ཤ་ཡ་ད་ཨ། བཞི། བོད་ཉི་མ་ལ་ཚོ། གང་ཞིག་བཀྲ་ཤིས་ཁྱོད་བྱུང་དེ། ཨོ་ལ་རུ་རྒྱག་གི་གི་ཙེ་ལ་སོང་རི་གི་ཅི། སོ་དོ་ཏ་གི་ཏ་ཅི་ཧྲོ་ཀེ་མེ་ཉི་མ་ཞའོ་ཤིན་ཤིན་མོ་ཅིན་ཝང་ཆེན་ཙོ་ཡི་ཏེན་ཆོ་ནི་མ། ཤོམ་ཚོ་ཁྱོད་ད་དེ་ས་ཡོད་ས་ནི་བེ་ཤོ་རེ། ངའི་ཕི། ཡ་ཡེ། ཡ་ག་ག། ག་ག་དེ། 没收一下的，我不问，我不问。 ཉི་མ་དེ་རེ་ལ་ག་ག་ད་ཡི་མ་ནོ། ད་འདི་ས་ག་ད་ཕི་གི་ཚ་ལ་མ་ཡི། ཨང་ག་ག། བོད་ཟླ་5་པ་བོད་ཚེས་1་ནས་བོད་ཚེས་8་མ་རེད་པོ་ཤ་ཟ་ཆོག་ལེ་མ་རེད་ཁྱོད། ཨོ་ཡ། ཨ་གོ་དེ། ཨ་གོ་དེ་ག་ག། གཅིག་ནི་དེ་ཡིན། གཉིས་ནི་ངས་ཁྱོད་སེམས་ནང་གི་སྐད་ཆ་ང་དེ་རུ་དེ་སྐད་ཆ་དྲི་རྒྱུ། ང་དེ་སྐད་ཆ་དེ་མ་དྲི་ན་ང་དོ་དགོང་ཤི་མ་འགྲོ། ཨོ་ཡ་ག་ག། ང་རང་སེམས་ནང་དྲན་ཡོང་ཟིག་སྐད་ཆ་དེ་ཕར་བཤད་དགོས་ནི་ཤི་ཆེ་དེ་རེད་ལ་ཡ། རེད་ག་ག། མདང་དེ་རིང་ཁ་ཚང་། ད་ཁྱོད་ཝང་ཧུང་ཝང་ཀྲུའུ་ཅི་རེད་འདོད་སྐུ་སོང་ཟིག་ཞིང་གི་ཕ་ཏག་དེ། ཨོ་ཡ་ག་ག། ཀྱེ་ཝང་ཧུང་ཝང་ཀྲུའུ་ར་ཅི་ཚ་འོང་ཅི་བཟོ་སུ་བཟོ་སུ་སོང་དེ་གི་ཟིག་རེད་འདོད་སྐུ། ཨོ་ཡ་ག་ག། དེ་སྐབས་དེ་དང་བསྟུན་ནས། ཁྱོད་དགའ་དགའ་བཟོ་མི་མི་མང་པོ་ཡོད་རེད། ཁྱོད་མི་སུ་གཅིག་ལ་དགའ་རོགས་སྒྲིག་ཆོག་ཅིག་དང་ལེན་བྱས་ཡོད། ཟེར་མེད་ག་ག་ཁྱོད་མ་གཏོགས། ཐེངས་མ་དང་པོ་སྐབས་སུ་ཆག་སྒོ་བརྒྱུད་ཡོང་སྐབས་སུ་ངོ་ཤེས་པ་བུ་ཅིག་ཡོད་ཁོ་ཁོ་རེད་ལ་ཡ། ཨང་ག་ག། དེ་དུ་ཁྱེད་གཉིས་ད་ལྟ་འབྲེལ་བ་ཡོད། ད་ལྟ་འབྲེལ་བ་མེད། མ་ཟད་ཁྱེད་གཉིས་འབྲེལ་བ་མེད་ཟེར་རེད། དུས་ཚོད་ཅི་ཚོད་རེད་འདུག། དུས་ཚོད་ཟླ་གཅིག་ར་ཞིག། ལོ་གཅིག་ར་ཞིག། ལོ་གཅིག་ར་མི་ཚོད་རེད་མ་ན་ར། ཟླ་གཅིག་ར་ཞིག། ན་ན་ཚ་ཚ་ཅི་ཚོད་དེ་རེད་བོད་ཉི་མ་ལ་ཚོད། རྐུ་མ་ཁ་བཙོག་ཟེར། ལོ་གཅིག་རག་ཚར། ཟླ་གཅིག་རག་ཚར། ལོ་གཅིག་རག་ཚར། ཟླ་ད་ཅི་ཟེར་རེད་རེད་རེད། ཟླ་གཉིས། ཟླ་གཉིས་ཟླ་གཉིས་ཟླ་གཉིས། ཟླ་གཉིས། དེ་སུ་འབྲེལ་བ་མེད། རང་འབྲེལ་མེད། ད་རྒྱ་པ་ར་ཅོ་རེད་དེ་ཤན་པ་མ་ར་ཅོ་རེད། ཤན་པ་ཤན་པ་ཅེས་པ་རྒྱ་པ་ཅེས་པ། ཤ་མདོག་ནག་པོ་འདྲ་ཅིག་ཡོད་རེད་དེ་སྔོན་པོ་འདྲ་ཅིག་ཡོད་རེད་དཀར་པོ་འདྲ་ཅིག་ཡོད་རེད། ད་ང་རང་གི་ཅི་ཟེར་གི་བོད་དེ་འདྲ། སྔོ་ནག་ནག་འདྲ་སྔོ་རྡོ་རྡོ་འདྲ། ཨ་ཐུ། དེ་ཅི་ཉོན་རེད་པོ་ཀྲོང་མོ། བརྩེ་བ་སྐྱོང་དགོས་ས་རེད། ད་ག་ག་ཆེ་མེད་མེད། ཟེར་མེད་ཟེར་མེད་ཁྱེད་གཉིས་ཡུན་རིང་པོ་ཀྲོང་མོ་བརྩེ་བ་སྐྱོང་རེས་བྱེད་ས་རེད་ཟེར་ཡིན། མ་རེད་ག་ཀྲོང་ཆེ་མེད། དུས་ཚོད་ཅི་ཚོད་བྱེད་ཟེར་རེད། དེ་ཡིན་ཟེར་གི་ག་ད་ས་ས་ནི། དེ་ཡ་ར་ཁྱི་དེ་མཐུན་གྲོགས་ནང་མོ་ནས་མོ་ཞིག་བོད་ཉི་མ་མི་རེད་ཟེར་དེ། བོད་ཉི་མ་རེད། དེ་གཞན་ཚོའི་ཁ་པར་མ་རྩ་མི་བྱེད་དེ། དེའི་སྔོན་ཆོག་གི་ཏུ་བརྗོད་ཉོན། བརྗོད་མ་མྱོང་། ཨ་ཤོ་ལ་མར། བདེན་བརྗོད་མ་མྱོང་། བོད་ཉི་མ་ལོ་ཚོ་ཆོ་ས་གོ་ད་ནི་ན་མ་རྩ་ཡུལ་ལས་མེད་ཚོ་རྫུན་ཆུང་ཆུང་རྫུན་སེམས་དེ་དེ། ཉ་སེ་ཆ་ལ་སྦྱིན་པ་གཏོང་ནས་ཕན་ཐོགས་གནས་ཡོད་མ་ཆོག་རྫུན་ཟིག་དེ་དེ་གོ། བདེན་མ་མིན། ན་མ་ལི་ཏི་ས། དེ་མ་ལ་ཡོད། ཨོ་ཡ་ག་ག་ག་སུན་དེ་ན། དེའི་སྔོན་ནས་དེ་མ་ཐག་ཆོག་གི་བརྗོད་ཐིག་ཟེར་ཡིན། མེད། དེའི་སྔོན་མེད་ག་ག། མེད་འོང་། ད་ཕྱི་གཏོང་ཆོག་གི་རྒྱུ་ས་སོང་ཟིན་གི། སེ་ས་སོང་མིན་ག་ག། སེ་ས་ལོང་། ད་ཕྱི་གཏོང་ཆོག་གི་རྒྱུ་ས་སོང་ཟིན་གི། མིན་གི་ག་ག། ཡ་ཡ། ཐ་དུ་མིན་ཟེར་ཞོག་ད་这个你大概时间会比大概你给我私信里面发一下他的名字。不是，我这个文化高高的没有，大哥。 你过来嘛，我帮你给河北大哥噻。 啊。 啊，OK。你们两个是？ 哎，你就装车的嘞。 ཨོ་ག་ག། ང་རྒྱུན་ཐག་ང་རོ་གིག་དོན་དག་ཆེ་རྒྱུ། ཨོ་ག་ག། ཨ་ཀོ་ཐུ། ང་ལྷ་ས་ལ་བཙལ་ཡོང་ན། དེ་ཉི་མ་ཡིན་མ་ཅིག་ཆུང་པོ་སྒོ་ཕ་འཇོག་ཁུ་སོ། ག་ག་ཁྱོད་ཁོ་དུ་ང་གསུམ་སོ་ནི་མ་སོ། མ་ཅི་མ་ཅི་ཙམ་འོང་མ་འོང་དེ་ང་དྲི་གི་ཆུང་ཆུང་མར་སོ་དགོས་མ། བོད་ཉི་མ་ལ། ཨོ་ག་ག། ང་ལྷ་ས་ལ་བཙལ་ཡོང་ན་ཁྱོད་པའི་ཉེ་ཨ་ད་འགྲོ་སེམས་བྲི་ཡ་གཏོང་འོང་ཅིག་ཏུ་འདི། སེམས་བྲི་ཡ་གཏོང་འོང་ད་འགྲོ་ག། ཁོ་བོད་ཉི་མ་ཅི་ཞིག་གོ་ལ་ཅི་ཕན། 不知道哥，这个真的是那个会。 འཇོན་ཐང་འཇོན་ཐང་ང་ལྷ་ས་བཙལ་འོང་ན། གོ་དུ། ག་ག་གོ་ད། ལྷ་ས་བཙལ་འོང་དུས་དེ་ནས། ད་ཚོང་ཁང་ཉི་མ་གཉིས་གསུམ་གྱི་སྒོ་ཕར་རྒྱོབ་ཟེར་མི་རེད། དེ་ནས་ག་ག་ང་གཉིས་ཁེ་རེ་མ་བྱེད་གཏོང་རྩྭ་ཐང་ཁ་ནས་ཕེབས་བོད་འདྲི་སྒེར་རྒྱུ་ནི་ཁྱོད་ཡོན་ཡིན་ཡོད། ད་ངས་ག་ག་ཁྱོད་ཤོད་ལ་དེ་ལ་མ་ས་ག་ད་ལ་ཤོད་ལ་ནི་འདི་པ་ལ་བཤད་ལེ། རེད་ཡ་ཤོད་ལ་ནི། ངས་ཚོང་ཁང་སྒོ་ཕྱེ་དགོས་དང་ཚོང་ཁང་སྒོ་ཕྱེ་ཚེ་ཉིན་རེ་དེ་ཅི་སྒོ་ཕྱེ་ས་དེ་དེ་ཅི་ཧྲང་ཁྲང་སློབ་དཔོན་དེ་ག་ལ་ནི་ཉི་མ་གསུམ་གྱི་ལ་ལ་དེ་དེ་ཅི། ངས་ད་ཁྱོད་ས་ག་ད་ཤོད་ལ་དེ་མ་མི་སེམས་རེད་ནི། ངས་ལ་ཡ་ས་ཁོང་ཁོང་ཅིང་གི་ལ། ཉི་མ་གཅིག་སྒོ་ཕྱེ་ནི་ཉི་མ་གསུམ་གྱི་གླ་ཆ་དེ་ཅི་ཟེར་གི་དོ་ལོ་གི་ཁུ་ནོ་ལོ་རེད། ཉི་མ་རེ་རེ་སྒོ་བརྒྱད་སྒོ་དེ་19་བཟོ་འདྲ་རེད། ཉི་མ་གསུམ་གྱི་གླ་ཆ་དེ་ཁུ་འགྲོ་ལོ་རེད། ཉི་མ་རེ་རེ་སྒོ་བརྒྱད་དུ་ཉི་མ་གསུམ་རེ་གི་གླ་ཆ་དེ་ཁོང་ལ་འཇིག་གི་རུང་། ཨོ་འཇིག་གི་རེད་ཅི་རེད་ཅི་དང་ཉི་མ་ནི་ཅི་ཟེར་གི་ཡིན་ཡེ་བཟོ་སེ་མིག་སུ་ཤེས་རེད། ན་ན་བདག་ཆོག་གི་དེ་སུ་བཀོད་རྒྱུ་རེད། ཧྲང་ཁྲང་ལོ་པ་དེ་དེ་ག་ག་རེ་ལ་ག་སེ་འོང་ང་རང་ཉི་མ་པོ་གྲོང་དེ་འདྲ་ཞིག་དེ་ཧྲང་ཁྲང་ལོ་པ་དེ་ཚོང་མ་རྩ་རྒྱས་ཤེས་སི་མེད་ཟེར་གི། མ་རེད་ག་ག་ངས་ཟེར་ཨ། སྐད་ཅིག་དྲན་ལས་ཟེར་ན་དེ་ནི་ཉི་མ་པོ་དེ་འདྲ་སྒོ་ཆ་པི་ར་ཆེ་ད་ཁོ་ཧྲང་ཁྲང་ཉན་གྲོང་མེད་ན་འོང་ཁོ་སོང་ཡོད་ལ་མ་ལ། དེ་རྒྱུ་མཚན་ཅིག་དེ་འདྲ་དྲན་ལ་རེད། བོད་ཉི་མ་ལོ་ཚོ་ཚོང་རྒྱས་ཤེས་སི་མེད་ཟེར་ད་དེ། དེ་ནས་ཉི་མ་རེ་རེ་ཁོང་ལ་དེ་རེ་ད་ཕི་བཤད་མ་འོང་དོ། ཁོང་ལ་དེ་རེ་བཤད་མ་བྱེད། སྒོར་མོ་100་རེ་འཇིག་གི་རེ་སྒོར་མོ་100་རེ་འདོང་རེ་ཉི་མ་རེ་རེ་ཁོང་ལ། 100་རེ་འདོང་མོ་ག་ག་100་དེ་ཉལ་གི་འདོང་རེ། ཤེས་མ་ཐུབ་གྲོང་དེ་ཅི་རེད་ཅི་རེད་ང་འདྲ་ཨ་ཕ་གི་སོང་བསྡད་དེ་རེད་གོ། དེ་ད་ཨོ་སོ་ཨ་ཕ་ཅི་ཟེར་གོ་ཡོང་འདྲ་རྒད་པོ་རེད་ས་དེ་སོང་ནང་ཅི་བསྡད་པ་འདྲ་མ་ལས་ང་བསྡད་དེ་གི་རེད་དེ་གྲོང་ཤེས་མ་ཐུབ། ད་འདི་ཤེས། ཉི་མ་སང་སྒོ་ཕི་རྒྱོ། ཨང་ག་ག་ཉི་མ་སང་དེ་ཉི་མ་དགུ་ཁོང་ལ་ད་འཇིག་གི་རེད་འགི་རེ་ཆུ་རྫས་ན། ཨང་ག་ག་ཉི་མ་རེ་རེ་ལ་སང་རེ་འཇིག་གི་རེད་ཟེར་ལེ་སང་སང་དགུ་རེད་ལ་ཡ། ཉི་མ་དགུ་ཁོང་ལ་ངས་འཇིག་ཡོང་རེད་ལ་ཡ། བོད་ཉི་མ་ལོ་ཚོ་ནི་མི་སེང་། ཨོ་ག་ག་དེ་ནི་རྩྭ་ཐང་འགྲོ་ལེ་ཡིན་ད། ཨོ་ཡ་ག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 ་ཁྱེད་ནང་ན་ཚང་ལེ་ཡིན། ང་ནང་ཙེའུ་ཅི་ཤེར་ནང་ཁང་ཅི་ཤེར། ཨོ་ཡ་ག་ག་ཉི་མ་ས་ཕི་མདང་གཞུང་དུ་ཕུ་འདི་ན་ཆི་རྒྱ་རྒྱ་ཕི་ཆང་འགྲོ་ལེ། ཀ་ཕི་ཀ་འགྲོ་ཕི། འགྲོ་ཕི། ཨོ་ཡ་ག་ག་ཡ་ན་ཅི་འགྲོ་མ་ད་ག་ག་འགྲོ་མ། ག་ག་འགྲོ་ལེ་འགྲོ་འགྲོ་ལེ། ད་ག་ག་འགྲོ་མ་འོང་། ག་ག་ཡ་ན་འགྲོ་ལེ། ག་ག་ཡ་ན་འགྲོ་ཡང་ག་ག་ཡ་ག་ཅི་ཆང་འགྲོ་གི་ལ་ཆ་ར་ད། ང་གཉིས་ཁེ་རེ་མ། ག་ག་དེ་ག་ས་ཨ་མ་ཁྲིད་འགྲོ་ན། ཨ་མ་ཅི་འགྲོ། ཡ་ག་ལ་ག་ག་དང་མཉམ་པོ་ཡ་ག་ལ་ཤོད་ཀྱི་ཡིད་འཇོན་ད་ཡིན་འདྲ། ཨ་མ་ཁེ་རེ་མ་ཚི་རྒྱན་ཏོག་ཁྲ་ལེ་མེན་པ། 没有关注的关注一下，兄弟们，榜一榜二榜三榜四，点点关注一下，谢谢你们。所有的大哥大姐帅哥美女们，榜一榜二榜三榜四，点点关注一下。谢谢。 ག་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 ཅི་དེ་ན་ཅི་ར་སོང་ངས་དེ་འོང་ངས་སོང་སེང་གོ། སོང་སེང་ད་ཁྱོད་ནང་མོ་ཀླད་པ་ཨ་འདྲ་ཤོང་པ་གྲོང་མོ་དེ་འདྲ་རེད་འདུག་མྱི་མགོ་གཡོ་མགོ་གཡོ་གཡོ་ཉིད་དུ་ཤོང་མ་དེ་འདྲ་རེད་འདུག་མྱི་རྒན་ཐང་ཆེན་མགོ་གཡོ་གཡོ་ཉིད་དུ་ཤོང་མ། བདེན་པ་མེད་ག་ག་བོད་ཉི་མ་ལོ་ཚོང་རེད། བདེན་པ་མེད། མྱི་རྒན་མང་པོ་མགོ་གཡོ་ཚ་སི་ཁྱོད། ཞིམ་པོ་རྐྱང་རྐྱང་ཡིན། སྣ་རེ་ཆེན་པོ་མ་ཚི་བསྟན། སོ་ར་དེ་ལྟོ་སོ་སོ་ཕྱི་ན་མི་བསྟན་ལན་ལན་དུ་བྱེད་མྱི་རྒན་མང་པོ་མགོ་གཡོ་ཚ་སི། མེད་དེ་ངས། བོད་ཉི་མ་ལོ་ཚོང། དེ་ནས་ད་ག་ག་ཁྱོད་ལྷ་ས་ནང་ལེ། ག་ག་ཁྱོད་ལྷ་ས་ནང་ལེ། དེ་ང་ལྷ་ས་ནང་འོང་ནས་ཅི་ཅི་སྡུག་ཅི་ཡོད་སྐད་ཁྱོད་ང་ཅི་སྤྲང་སྤྲང་ཧོ་ཅི་མང་གི་འདུག་ག་ག་ཡ་ཟེར་ན་ང་སོང་བ་དང་འགྲོ་གི་རང་ཤི་ར། ཁྱོད་རྒྱ་ཧོ་ཤ་ཞིག་གི་དེ་རྒྱ་ཧོ་དེ་མིན་ཟེར་ཏེ་དེ་ལོ་ཁྲི། ང་སུ་ཡི་མ་རྩ་འོང་མི་དགའ་གི་ཚེ་རེད་ད་ཁྱོད་ང་ཉི་མ་དེ་རིང་ནས་འགོ་ཚུགས། ཁྱོད་ང་ཉི་མ་དེ་རིང་འགོ་ཚུགས་ཁྱོད་ལྷ་ས་བཙལ་ནི་ང་ས་ཡི་བཙལ། ཁྱོད་ལྷ་ས་བཙལ་ནི་ང་ས་ཡི་བཙལ། དེ་མ་ཚད་རྫོགས་མ་དེ་སྐད་ཆ་དེ་མ་ཚད་སྐྱེ་མ། དགའ་དགའ་དེ་ཟེར་ལེ་མེ་ང་སང་མི་དེ་དང་ཅི་ཚེ་གོ་ན་བ་ང་ཅིག་ང་དེ་ཡ་ལ་དེ་དེ་དྲང་ཡ་ཟན་གྱི་ལྷ་ས་ལེ་དེ་རང་སེམས་པི་ར་ཆེ་ང་སང་མི་དེ་དང་། དེ་ཁྱེད་ནང་སོན་མི་སོན་དེ་མི་དེ་ད་ཁ་པར་བརྗེ་རེས་བཟོ་ཐུབ་ར། ཤི་ཕིན་བརྗེ་རེས། དེ་ན་གི་དེ་ན་ང་སྤྲོ་གྲོང་ནང་ཚ་ང་རི་ཡོད་མིན་གི་ཨ་སང་ང་ཅི་ཚེ་གོ་ལ་ཧེ་འདྲ་བཟོ་ས། ཤི་ཕིན་བརྗེ་རེས་བཟོ་ཐུབ་རེད། བོད་ཉི་མ་རོ་ཚོང་རེད། ག་ག་གི་སི་ལེ། ད་ང་གཉིས་འགྲན་དང་རྗེས་ལས་རྗེས་ཐེབས་མེད་མིན་དེ་ང་འགྲོ་ཡིན། ཡ་ག་ག་ཇ། དེ་རྗེས་དུ་དེ་ཁྱོད་ད་ཁྲག་པ་སྤྲད་ཆེ་ཙ་ད་རུང་ཧེ་མི་དེ་ནི་སུ་རོགས་ལ་རུ་དགོས་དོ། ཧེ་མི་དེ་མེམ་ག་ག་ཡོ། ཧེ་མི་དེ་ཟེར། ཁོ་བདེ་མོ་བོད་ཉི་མ་ལ་ཚོ་བུ་མོ་ཚོ་འདྲ་ལེན་ངེས་ཤི། ཁ་ཤོག་ཅིག་ད་དེ་རེད། རེད་ནི། འདི་སོང་འཇམ་དང་འཇམ་ཡིན་འདུག་ཅི་ལ་དེ་དེ་ག་ག་གི་འཇམ་དང་འཇམ་ཕན་གོ་ལེ། དེ་དེ་རིང་གུ་གུ་ཅག་དང་ང་ཡར་ཧྲང་དེ་གུ་གུ་ཅག་ཞིག་ཟེར་གོ། མིང་ག་ཁ་རུ་ཅི་བསྟན་ཟེར་དེ་ཁའི་ཅེ་ཧྲང་འདྲ་ཟེར་དེ་ག་ག་གི་དེ་རིང་ལ་ཧེ་ཟེར་བ་ལེ། ད་ལ་ཧེ་གྲོང་ཟེར་གོ་དེ་དེ་ཉིན་འདྲ་ཅི་ཡོད་ས་མིང་ག་ག། དེ་མེམ་ཁྲིམས་པ་ཡོད་ག་ག། དེ་མེད་སྐད་འཕྲིན། སྐད་འཕྲིན་ཟེར་ཡ། སྐད་འཕྲིན་མ་དེ་ལ་ཧེ་ཟེར། ག་ག་ཆོ་ག་ཏི་ཏྲེ་ལི། ཅི། ཅི་ཟེར་གི་ལ་འོ་ཡ། དེ་ག་སེ་ག་ག་ང་ཁ་སོང་ན་ཉི་མ་ཅི་ཟེར་གོ། ཉི་མ་ཁ་ཚོ་སོང་ང་ད་མི་ཉེ་ལ་ཧེ་བཟོ་རྒྱུ་དུ་ཆུ་སི་ཉི་མ། ཚང་མ་ག་ལེ་ངའི་ཡང་ལོ་ག་ཡོད་ག་དོན་འགྲོ་དེ་སྐད་དེ། ཉི་མ་ལོ་ཁ། ཀ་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 ཉི་མ་ནང་པ་ལ་ཁེ་ས་མ་གི་མི་ནང་མོ་འདི་བོད་ཉི་མ་ཨ་ལོ་ཚང་མ། ད་རེ་མི་ཟེར་ད་རེ་མི་ཟེར། ཁྱེད་གཉིས་མ་ང་ཧྥན་སི་གཅིག་སྐད་འཕྲིན་ནང་མ་བཀའ་འོང་གི་བོད་ཉི་མ་ཨ་ལོ་ཚང་མ། ད་རྫུན་ཨ་ནོ་སོ་སོ་རེད་གི་དེ་ནང་མོ་དེ་བཞིན་ཁྱེད་རུ་མགོ་གཡོག་སྡོད་སི་ཟེར། ཨ་ཁོ་རྫུན་ཟེར་ཨ་རོ་ཨ་འདྲེ་རྫོགས་སི་ཟེར་ཧྲི་པིན་གྱི་སྐྱོན་འདྲ། ཨོ་ཚང་མ་ག་ལེ་སྤྲོ་མ་ལོང་ངས་མི་ཉེ་གི་སྐད་འཕྲིན་ནང་ཧེ་མི་འདི་ནི་ལ་གོ་ཟེར་དེ་རིང་ཚང་མ་ཡང་ལོང་བས་གོ། ཁྱེད་རྣམ་པ་སྤྲོ་མ་ལོང་ཅི། བོད་ཉི་མ་ཨ་ལོ་ཚང་མ། ག་ག་སོང་ཡིན་དར་ལ་མོ། འོ་ཡ་ག་ག་དེ་རིང་ང་ཕངས་སོང་ན་མི་བཅུ་ལ་ག་ག་ག་ཅི་ཕངས་སོང་ན་ཉི་མ་ང་ནོ་ས་གི་ཡ་ཏི་ཁ་པོ་ཚོ་ནི་ང་ལ་ག་ཨ། ཟས་ཀྱི་གཏོང་གི་མིན་ཆོས་ཆུང་ཆུང་ལ་ཆོས་ཆུང་ཆུང་ལ་བོད་མི། དར་ལ་ཧེ་ཟེར་ཡར་ལས་མོ་ག་ག། ཡོད་ལ་ཚར་རེད་ད་ལ་ལ་དུ་ཅེར་ད་ང་ནི་ཉི་མ་སང་དུས་རེད་དུས་ཚོད་ཚང་ཚར་རེད། མ་སོང་སོང་སོང་། ཨ་བོ། ཡ། དེ་ག་ག་ཉི་མ་སང་། ད་རུང་ཉི་མ་སང་མ་ཐོན་ཁྱོད་ལེན་རྒྱུ། དེ་མེད་མི་ཐུབ་པ་ཅི་འདྲ་ཞིག་ཐ་ས་ཁྲི་སུ་སུ་དྲི་ནང་། ཁྱིམ་སུ་ག་ག་སྤྲོ་ལོང་ཚོན་ཅི་མ་བ་ས་ག་ད་ན་སྤྲོ་ལོང་ཚོན་ཅི་ཡང་། གར་ག་ཁྲིམས་ཁང་སེ་ནང་གཏོང་གི་འདུག་ཁྲིམས་ཁང་ཡང་མ་སྤྲད་འདུག་གོ་ཉི་མ། ཁྲིམས་ཁང་ཡང་མ་ཟེར་ག་ག་ད་ངས་ཁྱོད་སྤྲད། ག་ག་ཁྱོད་སྤྲོ་དུ་མ་ལོང་རེད་ལ། ག་ག་ཕངས་སུ་ན་སྐད་འདྲི་བྱ་འགྲོ་གི་ངས་སྐད་འདྲི་ཤོད་ག་ག་སྐད་འདྲི་བྱ་འགྲོ་གི་ག་ན། ནང་མོ་སང་གི་ནང་མོ་སང་གི་སྐད་འཕྲིན་ངས་བཅའ་དགོང་། ཨོ། དེ་ཁྱོད་ང་ཅི་དགའ་སི་མེད་ཟེར་གི་སྡེ་བ་ནང་མོ་སྐད་འཕྲིན་བཅའ་སོང་གི་སྡེ་བ་སྐད་འཕྲིན་ཟེར་སྐད་འཕྲིན་བཅའ་ས་དེ་ཨོ་ད་ནང་མོ་ཅི་ཅི་ཡིན་མ་མི་གི་ག་ག་ཅི་བཅའ་ས་མ་ནི། བཅའ་ས་དེ་དེ་བཅའ་ཅི་ལ་ས་དེ་དེ་ཨོ་ད་ཁྱོད་ཀྱི་སྐད་འཕྲིན་བཅའ་མི་གི་ཟེར་དེ་ཁ་ཆི་གི་དེ་ཚེ་ཁྱོད་སྐད་ཆ་དྲི་ཡ་བཟོ་ཆེ་ངས་མི་གོ་དུ། ག་ག་དུམ་བུ་ཁྱོད་སྐད་འཕྲིན་ནང་མོ་ཅི་ཡིན་མ་མི་གི་ཨ། ཅི་དེ་སྐད་འཕྲིན་བཅའ་འོང་འགྲོ་གི་དེ་རིང་ཨ་གི་ང་སྐད་འཕྲིན་ཅི་བཅའ་རུ་ཅི་ང་དགའ་ས་མི་ཉན་དེ་ཅི། དེ་བཅའ་ས་ལ་མ་རེད་ག་ག་ནང་བ་དེ་གི་ཁྱོད་སྐད་འཕྲིན་སྤྲད་ས་དེ་དེ་སྐད་འཕྲིན་ནང་བ་དེ་ཁ་ཅིག་དེ་སྐད་འཕྲིན་དེ་ཕུ་ཤི། ཁྱོད་བཅའ་མ་བཅའ་ཅི་མེད་ཟེར། དེ་འདྲའི་ཙར་ཐ་བཟོ་མ་ཡི་བོད་ཉི་མ་རུ་ཚེ་ད་རུ་སྤྲོ་བཙོང་། ཨ་སི་ཐ་བཟོ་ཅི་རེད། ཐ་བཟོ་ཡག་གི་ལུ་ཐ་བཟོ་དེ་སེམས་པ་ཙུ་ཙུ་ཞིག་བསྡད་དེམ་ཞིག་ན་ཐ་བཟོ་རེད། དྲིན་གྱི་པིང་བཟོ་རེད། ཨོ་དེ་རེད་ད་དེ་ས་ག་ད་ཐུ་རང་། ཨོ་ད་ངས་ཀྱི་ག་ག་ཁྱོད་སྒོ་ཁ་ནང་ཅི་ལ་དུམ་བུ་ཕྱིན་སོར་དགའ་སི། སྒོ་ཁར་འགྲོ་འོང་། ཨོ་ན་བ་ང་ཅི་ང་བསྟན་ཡོད་ཟེར་ད་རིང་ང་རྒྱལ་ཡོད་ལ་མ་རེད་ང་བསྟན་མ་ཡོད་ལ་མ་རེད་གོ། ན་བ་ང་ཅི་ང་བསྟན་ཡོད་ཕྱིན་སོར་དགའ་ཟིན་པ། ན་བ་ང་ཅི་ང་བསྟན་ནང་ནས་ཁྱོད་ཚོ་ཡི་དགའ་ཅི་མེད་རྫོང་འབོད་གི་ལེ་རེད། ཨོ། ཡ་དེ་ཁྲིམས་ཁང་ཆེ་ཆོག་ཨོ་ཡ། ཁྱོད་འབོད་མི་དགོས་བརྗོད་མི་དགོས། ཁྱོད་ཕངས་ཐུབ་ན། གངས་ཕྲུག་དཔལ་ལྡན་འགོག་པ་ཉི་མ་ཉིན་ལ་བཞུགས་ཁོ་དང་ཡིན་ཧོ། དོ་དགོང་མ་ཞག་པོ་བཟོ་ཚར་དུས་མགོ་བཙོས་བཞེས་ཧོ། ག་ག་ངའི་ཞག་ཧོ་ནི་ཡོད་ན། ཧོ་ནི་བཟོ། ག་ག་ཞག་ཧོ། དེ་ངའི་ལ་ཧེ་ཉི་མ་ཉེ་གི་བཟོ་ག་ག་མི་དགོས་མི་དགོས་མི་དགོས། མགོ་པོ་དེ་ཞོག་ནང་མགོ་པོ་དེ་གི་མི་ནང་མ་མང་པོ་སེམས་ཁམས་འདི་ཅུ་སྤྲང་མོ་བརྗོད་དོ་རེད་དེ་ངས་ཧ་གོ། དགའ་དགའ་གལ་སྲིད་ང་ཕམ་སོང་ན་ངས་ཟ་ཧོ་ནི་ཡོང་ང་ཟ་ཨོ་ནི་ཡོང་བདེ་མོ། མ་དགོས་མ་དགོས་མ་དགོས་ཉི་མ་ལ་ཚོམ་འདི་ང་ད་རེ་ཤར་འགྲོ་འབོད་དགོས་སྐད། ར་སེ་རུང་འབོད་ད་རེ། ར་སེ་འགྲོ་འབོད་ལ་མེད་ང་ཤར་མི་ན་སོང་དོ་འགྲོ་འབོད་རེད། བོད་ཉི་མ་ལ། ཨོ་ཡ་ཀེ་ཀེ་ད་ཁྱོད་ཕམ་སོང་ན་སྤྲོད་ཀྱི་འདུག་ཁྱོད་ཕམ་སོང་ན་སྤྲོད་ཀྱི་འདུག་ཁྱོད་སྨྱོན་པ་ཡིན་ས་མི་གི། དགའ་དགའ་དགའ་ལ་ལ་ལ་རི་ཉིན་དེ་སྤྲོད་དོན་ལ་རི་མ་ཡིན་ངས་སྤྲོད་ཀྱི་ནན་ད་གི། དེ་ཁྱོད་རི་མགོ་པ་ཞོག་དགོས་ང་སྤྲོད་དོན་ན་ཁྱོད་ཤ་ལ་ཚོན་ན་ཁྱོད། མགོ་པ་ཞོག་གི། མགོ་པ་ཞོག་གི་ན་དགའ་དགའ་དེ་ལྟ་དབུས་ཤིང་བྱ་དང་ཞིང་ནང་བ་སམ་སེམས་འགྲོ་གི། ཏང་དགའ་རུ་མེད་ནང་ན་ཚ་ཚ་དགའ་རུ་མེད་ངས་བོད་ཉི་མ་ལ་ཚོ་ཨ་རེ་ཁྱོད། དེ་མ་ད་སྤྲོད་དགོས་ལ་ད་ཁྱོད། དགའ་དགའ་མགོ་པ་ད་ངས་ཞོག་ཧོན་ཡོང་འདི་མ་ཡོང་། མི་དགོས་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 ཞོག་གོ་ཞོག་གོ་འདྲེ་གོ་ས་རེད་ཞོག་གོ་ས་རེད། འདི་མ་ཞོག་ཧོན་ཡོང་ངས་གི་ཞོག་གོ་ཞོག་གོ་ས་རེད་ཞོག་གོ་ཧྥན་སི་ཉིན་རྒྱ་ཁེར་དགའ་མི་ཉིན་རྒྱ་ཁེར་མ་དེ་ཅི་རེད། དེ་མ་ཉིན་ཏོན་ཡོང་ངས་ཚོ་ཡིན་འདི་ན་ཡོང་། ངས་ཚོ་ཡིན་འདི་ན་ཆི་མགོ་པ་ཡོང་ཉི་མ། མི་དགོས་མི་དགོས་མི་དགོས་ཞོག་གོ་ནི་མི་ཉིན་རྒྱ་དགའ་དེ་མི་ཉིན་རྒྱ་རེད་མ་རེད་ཅི། 2000 རེད་དགའ་དགའ། ཨ་ན་2000། མི་དགོས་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 ཁྱོད་འདི་ཧྥན་སི་འདི། ཁྱོད་ཅི་འདྲི་བརྗེད་གཏོང་ཧྥན་སི་འདི་མང་ཆེ་ས་ངའི་ཧྥན་སི་རེད་ཧ་གོ་དེ། ཨེ་དགའ། ངའི་ཧྥན་སི་ཐམས་ཅད་ཧ་གོ་ཆུག་དགོས། དགའ་དགའ་ངས་ན་གོ་ཨ་ན། མི་དགོས། ཨ་ན་གོ་ཨ་ན་གོ། མི་དགོས་ཟེ་མི་དགོས་མི་དགོས། མི་དགོས་ཟེ་མི་དགོས་ཟེ། འོ་ད་མི་དགོས་མི་དགོས། ཨོ་ཡ་དགའ་དགའ་དེར་ང་ཕམ་སོང་ན་ང་ཅིག་ཡོང་དགའ་དགའ་ཕམ་སོང་ན་ངའི་མགོ་པ་ཡོང་གི་ད། བོད་ཉི་མ་ཨ་ལོ་ཚོ་རེད་ང་གཉིས་སུ་ཕམ་ན་ད་མགོ་པ་ཡོང་རེད་བཟོ་གི། ཉི་མ་སོ། ཉི་མ་སོ། ཉི་མ་གཉིས་རེ་ཡོད། གཉིས་རེ་སོ་ཡ། ཨོ། 三局两胜 ཡ། 三局两胜 བོད་ཉི་མ་ཨ་ལོ་ཚོ། བཞི། ས་ཤོག་ནི་མ། 开炮开炮，所有的大哥大姐们，现在上现在上现在。 漂亮漂亮，ད་རེས་ཀྱི་ཚོ་གི་འདུ་ཚོང་མགོ་པ་ཡོད་དྲི་མ་དེ་ད། ཕོ་ལྷ་རི་རྒྱག་གི་ཀི་ཙེ་ལ་སོང་འགྲོ་གི་ཕོ་ལྷ་རི་རྒྱག་གི་ཀི་ཙེ་ལ། 感谢世界各地大哥。ངས་བོད་ཉི་མ་ཨ་ལོ་ཚོ་མགོ་པ་ཡོད་ཀྱི་རེད། སུ་མ་དགའ་དེ་མ་དགའ་ནི་ངས་ཉི་མ་ཨ་ལོ་ཚོ་ཡོད་ཀྱི་རེད། ཉི་མ་དོ་དགོང་ང་ཁེ་ཐི་ཛོ་ཉི་མ་ཤ་ཅི་ཙེ། 第一把千万不要输，兄弟们，第一把千万不要输，第一把千万不要输。世界和平大哥གི་གནམ་གྲུ་དེ་གི་སྐྱིད་པ་ཕོ། ད་བོད་ཉི་མ་ཨ་ལོ་ཚོ་སྐད་འདའ་ནང་ཁ་སྐྱེ་ཚ་ད་འདྲི། འཐེན་ཚ་དུས་ཡ་ཁོང་ཐོག་གི་ནི་ཡོ། 世界和平大哥གི་གནམ་གྲུ་དེ་གི་ད་འགྲོ་གི་ཕན་གྲངས་མི་ཐོག་དེ། གནམ་གྲུ་གཅིག་གི་སྐར་མ་1600 གི་དེ་མྱི་མང་པོ་དཀའ་ལས་མ་ཚ་བཟོ་གི་ལས་མ་ད་ག་རེ་རེ་གཉིས་རེ་བཙལ་ཡོང་དུས། བོད་ཉི་མ་ཨ་ལོ་ཚོ་ནོར་བུ་རེ་རེ་གཉིས་རེ་ཡོད་ཚ་དེ། དོ་ཁུར་རྒྱོ་ཨ་ཤེ་མི་རྣམ་པ་སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཐམས་ཅད་ལ་བོད་ཉི་མ་ཨ་ལོ་ཚོ། པད་མ་དབང་འཛིན་大哥ཚང་མ་གི་关注བྱེད་ཀྱི་རོགས། 世界和平大哥ལ་ཚང་མ་གི་关注བྱེད་ཀྱི་རོགས་ཤེ་མི་རྣམ་པ། ཝ་ལིང་大哥དེ་འདྲ་关注བྱ། ཝ་ལིང་大哥ཚང་མ་གི་关注བྱེད་ཀྱི་རོགས་ཁ་དྲོ། ཁམས་པ་ནང་ར་大哥དེ་འདྲ་关注བྱ་ཤོང་དེ་མ། 菩提心大哥དེ་འདྲ་关注བྱ། 他想偷他啊，兄弟们，我知道。第一把一定要拿下来，兄弟们，第一把，第一把一定要拿下来，打的是三局连胜，兄弟们，打的是三局连胜。 བོད་ཉི་མ་ཨ་ལོ་ཚོ 三二一的时候，三二一的时候，大家一起团结一下啊，兄弟们，三二一的时候，三二一的时候，大家一起团结一下，兄弟们。ད་ངས་མགོ་པ་ཡག་ལས་ནང་ནས་ངས་བོད་ཉི་མ་ཨ་ལོ་ཚོ་འོ་འདྲི་ཞིག་ཡག་ཅིག་དགོས་འདུག་འོ་འདྲི་ཞིག་ཡག་ཅིག་དགོས་འདུག་འོ་འདྲི་ཞིག་ཅེ་ཕིང་མོ་རུ་ཕ་ཅེ་ཕིང་ཞིག་ཚོ་འོ་འདྲ་ཅིག་པོ་ཅིག་དེ་མོ་ཕ་ཅེ་ཕིང་ཞིག་ཚོ་ཕ་ན་ཡག་ཅིག་དགོས་འདུག 所有的大哥大姐帅哥美女们，大家一起团结一下，兄弟们。大家一起团结一下。31个小心心，31个小心心，兄弟们，31个小心心，上！31个小心心，མི་རེ་རེ་གི་小心心རེ་རེ་རྒྱག་རོགས་ཁ་དྲོ་ཁ་དྲོ། མི་རེ་རེ་གི་小心心རེ་རེ་ཤེས་མི་རྣམ་པ། མི་རེ་རེ་གི་小心心རེ་རེ། མི་རེ་རེ་གི་小心心རེ་རེ། 小心心 16 小心心 16 ཤེས་མི་རྣམ་པ། 小心心 16 小心心 16 所有的大哥大姐帅哥美女们，མི་རེ་རེ་གི་小心心རེ་རེ་ཤེས་མི་རྣམ་པ། མི་རེ་རེ་གི་小心心རེ་རེ། བོད་ཉི་མ་ཨ་ལོ་ཚོ་ཐོག་ཐག་རྒྱབ་རེད་ཐོག་ཐག་རྒྱབ་རེད། མི་རེ་རེ་གི་小心心རེ་རེ། 小心心 གཉིས། ཨོ་ཡ། སོ་དགེ་རྒན་ཆེ་ན་ཡོང་ཡོང་། ས་ཕྱོགས་གང་ནས་ཡོང་ནི་ཡ་ལ་ས་ཕྱོགས་གང་ནས་ཡོང་ནི། སོ་ད་ཤ་ང་ན་ཡོང་ཡོང་། གངས་རི་འདའ་ནས་ཡོང་ནི་ཡ་ལ་གངས་རི་འདའ་ནས་ཡོང་ནི། ཡ་ལ་གངས་རི་འདའ་ནས་ཡོང་ནི། 三二一的时候，大家一起团结一下，兄弟们！三二一的时候， བོད་མི་མང་ལ་ཚོ་སང་ཡི་དེ་ཧྲི་ཁོ་ཏ་ཅ་ཡི་ཆི་ཐོན་ཅི་ཆ་སོ་ཡི་སོ་དོ་ཏ་ག་ཏ་ཅི་རོ་གི་མ་ཉི་མ། 保时捷400 རྒྱལ་སྲས་ཆེ་ཆུང་རྨོ་ཅིག 大的小的中的有什么上什么穷的三། 一。 开，兄弟们！ 所有的大哥大姐帅哥们，你们现在是加成双倍，加成双倍，1.5倍的加成，1.5倍的加成，兄弟们，1.5倍的加成。所有的大哥大姐帅哥们，你们一起加油，兄弟们！ ཉི་མ་ལ་ཚོ་1.5倍的加成 ཁ་ལ། 加成 ཁ་ལ་པི་ཚི་འགྲོ་ཐོག་ན། ཁེ་ཚི་ཐོག་ཐག་བཟོ་དགོས་ན་གཡའ་ལི་སྤྲད་གཡའ་ལི་སྤྲད་འདྲི་རེའོ། 加成 ཁ་ལ་པི་ཚི་བསྡད་ཐོག་ན། 加成 ཁ་ལ་པི་ཚི་བརྒྱད་ཐོག་ན་ཁེ་ཚི་ཐོག་ཐག་བཟོ་དགོས་སུ་ཡོད་ན། གཡའ་ལི་པི་ཚི་སྤྲད་འདྲི་རེའོ། 感谢 འཛམ་གླིང་ཞི་བདེ་世界和平 大哥。 ཕོ་ལྷ་དགྲ་ལ་སོང་རུ་ཁི་བོད་ཉི་མ་ལ་ཚོ་谢谢大哥。 谢谢谢谢大哥，感谢你的支持我，真的破费了破费了。今天晚上，今天晚上白马王子大哥和扎西大哥、世界和平大哥，还有我们的520大哥，还有我们的菩提心大哥，还有我们的康巴男人大哥，还有我们的桑纳哥，所有的大哥大姐们，谢谢你们的支持。 ཚེ་རིང་ཡག་ཤོས་ཁྱེད་གཉིས་དགའ་དགའ་ཚོ་བོད་ཉི་མ་ལོ་ཚོ། སྐར་མ་1000་གི་ཁ་ལ་སྐར་མ་1000་གི་ཁ་ལ་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་བཟོ་རོགས་ཨ་ཤེས་མི་རྣམ་པ། སྐར་མ་1000་གི་ཁ་ལ། སྐར་མ་1700 700་800་ཅི་ཟིག་མ་བཟོས་ན་བོད་ཉི་མ་ལོ་ཚོ་དོང་ཡིན་ཡིན་ཧོ་རྒྱལ་ནི་ཤེས་མ། ཕ་འདི་མདོ་དགོང་ད་སྐད་ཅིག་ག་དེ་བཙལ་དོན་ནི་ཤེས་ས་མི་འགའ་དོ་དགོང་། 昨天晚上有一个大哥他吐他厉害的有一个大哥昨天晚上嘚儿给对面来了对面来了兄弟们对面来了。是。 དེ་བོད་ཉི་མ་ཨ་ལོ་ཚོ་ཐེངས་མ་དང་པོ་ཨ་འདི་གི་ངོ་མ་གོ་ཨ་འདི་གི་ངོ་མ་གོ་ཤེས་མི་རྣམ་པ་ཨ་འདི་གི་ངོ་མ་གོ་ཁ་དྲོ་ཁ་དྲོ། 现在上现在上兄弟们现在上现在上现在上。 能不能守他一把能不能守他一把兄弟们能不能守他一把 བོད་ཉི་མ་ཨ་ལོ་ཚོ་跟上来了。6000票我跟上来了兄弟们。6000票我跟上来了6000票我跟上来了。榜一榜二榜三所有的兄弟们，第一把拿下来。第一把拿下来，第一把拿下来，我们已经上了，我们已经上了8000多个票，兄弟们，第一把拿下来，卡住了，所有的大哥大姐帅哥们，你们投他！ དར་གི་ཐོག་ཐག་རྗེས་ཚ་དེ་བོད་ཉི་མ་ཨ་ལོ་ཚོ་ཐོག་ཐག་རྗེས་ཚ་དེ། ཁོ་རེ་ཐོག་ཐག་རྗེས་ཚ་དེ་ཕ་ཟི་ཕོ། ཉི་མ་ཨ་ལོ་ཚོ་ཐོག་ཐག་རྗེས་ཚ་དེ། ངས་ཐེངས་མ་གཉིས་པ་ཁྱེད་རྣམ་པ་དཀའ་ལས་མ་ཚ་བཟོ་སོང་མ་ཞུ། ཐེངས་མ་དང་པོ་ཕུད་ཚུལ་ན་ཤ་ལས་བཟོ་དགོས་དུ་དྲན་ཏེ། ད་ཐེངས་མ་གཉིས་པ་མ་འཛིང་རང་འཛིང་བོད་ཉི་མ་ལོ་ཚུལ་བཟོས་ཏེ་ད་ཐེངས་མ་གཉིས་པ། 榜一榜二榜三榜四一定要帮我关注下，1100多个人，ཁ་དྲོ་ལངས་ཀྱང་། ཉི་མ་ལོ་ཚོ་ཁ་དྲོ་ལངས་ཡང་所有的大哥大姐们，榜一榜二榜三榜四所有的大哥大姐们一定要关注下，好不好？ ང་ཚོ་གནས་བ་ཁེ་སལ་ཐུབ་པ་ས། ང་ཚོ་འདི་ཐང་གི་ནད་དེར་ཤུགས་དགོས་མ་རེད། གལ་སྲིད་འོན་ཏེ་སུ་ཕངས་ཚར་ན་ང་ཚོ་གི་ཅི་ཟེར་གི་འདི་ཐང་འདྲ་དེར་ཤུགས་དགོས་ལ་ཨ་ཤེས་སོང་། འགོ་བཙུགས་འགོ་བཙུགས་འགོ་བཙུགས་འགོ་བཙུགས། ད། བོད་ཉི་མ་ཨ་ལོ་ཚོ་དྲི་ཆེན་ཐོག་ཐག་ས་ཨ་ཡི། ཁ་ཤུགས་ནི་མ། ཡ་ཤེས་སོང་། དྲི་ཆེན་ཐོག་ཐག་དྲི་ཆེན་ཐོག་ཐག་དྲི་ཆེན་ཐོག་ཐག་ཤུགས་ནི་མ་ན་ཤ་ལ། དྲི་ཆེན་ཐོག་ཐག་དྲི་ཆེན་ཐོག་ཐག་所有的大哥大姐们。བོད་ཉི་མ་ཨ་ལོ་ཚོ། དྲི་ཆེན་ཐོག་ཐག་ཤ་དྲི་ཆེན་ཐོག་ཐག་ཤ་ཁ་དྲོ་ཁ་དྲོ། དྲི་ཆེན་ཐོག་ཐག་ཤ་དྲི་ཆེན་ཐོག་ཐག་ཤ་ཤུགས་ནི་མ་དྲི་ཆེན་ཐོག་ཐག་ཤ། དྲི་ཡི་པ་དྲི་ཆེན་ཐོག་ཐག་ཤ་所有的大哥大姐们。 ཉི་མ་ཨ་ལོ་ཚོ་一个飞机可以吗大哥大姐们一个飞机一个飞机一个飞机。 加成 གི་ཁ་ཏ་ན་ལ་ཐོག་ཐག་ཅིག་རྗེས་མ་ཐོག་ན་བ་མ་ཐེ་བོད་ཉི་མ་ཨ་ལོ་ཚོ་རྗེས་དང་། 加成 གི་ཁ་ཏ་ན་欢迎永红大哥永红大哥今天晚上能不能帮忙一下大哥？ བོད་ཉི་མ་ཨ་ལོ་ཚོ། ད་这把我输了的话直接输了兄弟们。ཉི་མ་ཨ་ལོ་ཚོ输了。这把我输了的话直接输了所有的大哥大姐们。把这个取下来嘛这个墨镜。 ལོང་ར་ར་ཞིག་ད་ན་རྗེས་དེ་དུ་ངས་ལྟ་ག་ཐོང་ཅིག་གི་ལ་བོད་ཉི་མ་ལོ་ཚོ་སྙིང་ཁ་ལ་མ་འཛའ་འཛའ་ར་རེད་དུས་སུ་ས་ལོང་གི་ཨ། 榜一榜二榜三榜四所有所有的大哥大姐帅哥美女们鸡巴怕上不走。ང་མི་དགོས་ཆེ་ཤེས་མེད་རྗེས་དོ་ལ་མེད་འོང་། ལོ་དཀར་པོ་འདི་རྗེས་ཆེ་ཆེ་ཉིན་མི་མི་ལོ་བཟོ་སང་བྲེ་ཤེས་མེད་རྗེས་དོ་ནི། དེ་ནི་ངས་ཚོ་རྒན་ལགས་རྣམ་པ་དཔེ་ཚ། 欢迎天柱啊！ ཕོ་ལྷ་རུ་རྒྱག་གི་གི་རྩེ་ལ་སོང་ན། 心中的一个大哥来了。 བོད་ཉི་མ་ཨ་ལོ་ཚོ་大哥 ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་བཟོ་རོགས་ཁ་དྲོ་大哥 ཐང་ཆེ་བོད་ཉི་མ་ཨ་ལོ་ཚོ། 这一把这一把一定要拿一个机会兄弟们。欢迎天柱王大哥，བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་ཀོ། 加成上面打一下兄弟们，现在不用上，现在不用上，现在不用上。白马王子大哥和白马王子大哥和世界和平大哥，天柱王大哥，哇塞， བོད་ཉི་མ་ཨ་ལོ་ཚོ་这么大的大哥几个，大家一起团结一下可以吗？加成上面，加成上面，加成上面，三个大哥，三个大哥加油一点，三个大哥加油一点。五个墨镜，五个，四个墨镜，四个墨镜，加油，兄弟们，四个墨镜，四个墨镜，前面一下，前面一下。前面一下，大哥ཐང་ཆེ་ལ་རྗེས་མ་ཆེ་དེ་མེད་ཅ་ར་མ་ཐང་ཆེ་གི་加油去走路的爬上不能。前面一下，དེ་མེད་ཅ་ར་མ་ཐང་ཆེ་གི་加油去去的。前面一下，前面一下，དེ་མེད་ཅ་ར་མ་ཐང་ཆེ་གི་加油去的。感谢龙哥。རྩོད་ཁོ་རྩོད་ཁོ་ཤེས་མི་སང་ཤེས་མི་སང་ཤེས་མི་སང་ཤེས་མི་རྣམ་པ་ཤེས་མི་སང་ཤེས་མི་སང་ཤེས་མི་སང་། སྐྱིད་པ་ཕ་བཟང་བུ་བཟང་ངས་བོད་ཉི་མ་ལོ་ཚོ་ངོ་ཅི་དྲ་མ་ཐི་ཨ། 感谢各位ཚེ་རིང་感谢我们的丁东娜感谢我们的丁东娜 Let's go. བོད་ཉི་མ་ལོ་ཚོ་ཡ། ད་ལན་ཐི་ཨ་ཟེར་ཧྲི་མེའོ་ཁ་ལ་བོད་ཉི་མ་ལོ་ཚོ་ད་ཀ་ཐང་ཆེ། མགོ་ཚ་ཚ་པོ་མ་ཆེ་ཅི་རྒྱ་རུ་ཞིག་ཏུ་སྐྱིད་པ་ཕ་བཟང་བུ་ཚོ་ད་ཀ་ཐང་ཆེ་ག་ལེ་ཁ། 榜一榜二榜三榜四榜五榜六 ཤེས་མེད་དུ་ཕི་ཕུ་ཚ་ཕ་སྣང་བ་དང་པོ་མ་འདྲ་རེད་དུ་ཆུ་ཁ་གི་ཡག་ཐོན་ཨ། དྲན་སི་སི་ར་ཅི་མ་རྒྱལ་ན་བ་མ་རེད་འོ། ཨ་ཉོ་ཐང་ཆེ་གི་ཨ་རེ། སྐར་མ་7000ཚ་རྒྱལ་ཁ་ཞིག་ངས་བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་ཅི་ཨ་སྐར་མདའ་ནང་ཁ། སྐར་མ་7000ཚ་རྒྱལ་ཁ་ཞིག་ངས་སྔ་སོ་ལ་ཨ། ས་ཨ་ཡི་དེ་ཧྲོ་ཁོ་སོ་ཡོད་དུ་ད་ག་ད་ཅི་མ་སྐྱིད་པ་ཕ་བཟང་བུ་ཚོ་ད་རིང་ཨེ་པོ་ཙི་ཨེ་པོ་ཙི་གོ་ཀ་ཅི་ཅེ་རོ་དུ་ཤོང་དེ་མ་ས་ཨ། བཞི། ཁ་ཤོང་དེ་མ། 现在开现在开现在开 ཤོང་དེ་མ། 开现在开感谢我们的开心哥。开心一直所有的大哥大姐们，现在上，现在上，现在首次礼物翻倍，现在首次礼物翻倍，听着我大哥，谢谢。所有的大哥大姐帅哥美女们，现在上，现在上，现在上，感谢我的龙初，སྐྱིད་པ་ཕ་བཟང་བུ་ཚོ་འདི་ཁ་ལ་རྒྱལ་རུ་དོ། 榜一大哥加油！ ཉི་མ་ཨ་ལོ་ཚོ། 感谢康巴纳热克，感谢康巴纳热克，所有的大哥大姐帅哥美女，谢谢天主王大哥。ཕོ་ལྷ་རི་རྒྱོག་ག་གི་རྩེ་ལ་སོང་གི་ཕྱི་ཐག་大哥大姐们能不能加油一点？ སྐྱིད་པ་ཕ་བཟང་བུ་ཚོ་ཕང་ཆི་མ་གོ་དོ། ད་རིང་ཕང་ཆི་མ་གོ་དོ། 世界和平大哥，世界和平大哥能不能加油一点？世界和平大哥和白马王子大哥能不能帮忙一下？感谢世界和平大哥，Let's go！ ཕོ་ལྷ་རི་རྒྱོག་ག་གི་རྩེ་ལ་སོང་འདྲི་གི་ 加油一把，兄弟们加油一把！白马王子大哥，所有的大哥大姐帅哥美女们，守！守他，守他，兄弟们，千万不要放，千万不要放！ བོད་ཉི་མ་ཨ་ལོ་ཚོ 千万不要放！所有的大哥大姐帅哥美女们， སྐར་མདའ་ནང་ཁ་བཅད་དུ་གི་ཟིན་ངས་སྐར་མདའ་ནང་ཁ་བཅད་དུ་གི་ཟིན་ཉི་མ་ཨ་ལོ་ཚོ། 最后50秒，我就一个一个的拉粉丝，兄弟们，一个一个的拉粉丝。 ཁྱེད་རྣམ་པ་གི་ང་ལས་ཤིག་ཚུར་རྒྱག་ཟེར་ངས་ཕ་སང་ཤིག་བཟོ་ཤིག་ཤེས་མི་རྣམ་པ་བོད་ཉི་མ་ཨ་ལོ་ཚོ་དྲིན་ལན་ཡོད། 开心一直跟着大哥， བཀའ་དྲིན་ཆེ་བཀའ་དྲིན་ཆེ། 开心大哥，送来的热气球，最后投他下，大哥大哥，最后投他下，最后投他下，对面来了，对面来了，对面来了，现在上，兄弟们，现在上，现在上，现在上，守他，守他，守他。 བོད་ཉི་མ་ཨ་ལོ་ཚོ་ཉི་ཁྲི་ཉི་ཁྲི་དྲུག་སྟོང་བརྒྱད་ཚ་དེ་ཉི་ཁྲི་དྲུག་སྟོང་བརྒྱད་ཚ་དེ་ཉི་ཁྲི་དགུ་སྟོང་བརྒྱད་ཚ་དེ། 现在上，兄弟们！守他一把，守他一把，守他一把，守他一把。 སྐྱིད་པ་ཕ་བཟང་བུ་ཚོ་ 最后最后 到那投他投他。感谢世界和平大哥，欢迎天主王大哥，谢谢大哥。再上一点，兄弟们，再上一点，再上一点，再上一点。 སྐྱིད་པ་ཕ་བཟང་བུ་ཚོ 加油一点，加油一点，加油一点，再加油一点，再加油一点，加油加油一点！欢迎世界和平大哥，加油一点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 ！ བླ་མ་མཁྱེན། བླ་མ་མཁྱེན། ཉི་མ་ཨ་ལོ་ཚོ་ཐོག་ཐག་བརྒྱད་ཚ་དེ། ཧེ། ལྟས་ངན་ཕུ་འདི་ཧྲི་ལི་ཅི་འདྲ་ཅིག་རེད་བྱུང་གི་ད་གོ། བོད་ཉི་མ་ཨ་ལོ་ཚོ་མྱི་རྒན་ཅིག་མྱི་ཚ་ཡིན་ཤེས་མ་དེ་རེད་ཕུ་འདི། ཐ་ཤི་གནས་བཅོས་ལ་མ་མྱི་རྒན་མྱི་ཚ་སི། བོད་ཉི་མ་ཨ་ལོ་ཚོ་མྱི་ཚ་སི་ད་ད་ག་ཐང་ཅིག་སོན་སོན་ཡོག་མ་དེ། 关注上去。 དགའ་དགའ་ངས་ཁྱོད་པ་ཀོན་བ་རེད། ངས་ཁྱོད་པ་ཀོན་བ་རེད་ངས་ཡོད། པ་ཡང་བ་མ་བཏང་གི་ལ་ཁོ། ད་ཅི་བྱས་ལ་ནམ་ངས་དེ་རེད་ཡོང་འདུག་དེ་རེད་ཡོང་འདུག་དེ་ག་རུ་སང་ཉིན་ཞོག་སང་ཉིན་གནངས་ཉིན་ཕར་ཞོག་སང་ཉིན་ན་གི་དགའ་དགའ་སང་ཉིན་ན་འགོ་སུ་སང་ཉིན་གནངས་ཉིན་ནས་ཞོག་གི་རེད། སང་ཉིན་གནངས་ཉིན་ཞོག་གི་རེད། རེད། གནངས་ཉིན་གྱི་ཆུ་ཚོད་12མ་རེད་པ་ཞོག་གི་ར། གནངས་ཉིན་དགོང་མོ་ཆུ་ཚོད་12མ་རེད་པ། སང་ཉིན་དགོང་མོ་ཆུ་ཚོད་12ནས་ཞོག་གི་ལེ། སང་ཉིན་ཆུ་ཚོད་1ནས་ཞོག་འདི་དེ་གནངས་ཉིན་ཆུ་ཚོད་12བར་དུ། སང་ཉིན་ཆུ་ཚོད་8པ་8པ་8པ་དགའ་དགའ་ 8པ་8པ། ཕྱི་དྲོ་ཆུ་ཚོད་8པ། ཨོ་ཡིན་ས་མིན་གོ། དེ་རིང་ཨོ་དེ་རིང་སང་ཉིན་རེད་ཚར་ལ་ལ། ད་དེ་རིང་ནས་ཞོག་གི་ལ་དེ་རིང་ནས་ཞོག་འདི་སང་ཉིན་གནངས་ཉིན་གནངས་ཉིན་གྱི་ཆུ་ཚོད་དགོང་མོ་གི་ཆུ་ཚོད་12བར་དུ། དེ་རིང་འཛིན་ན་དེ་རིང་སང་ཉིན་ཞོག་ག་རེད་དེ་མི་གཉིས་ཡག་གནང་སྲིད་གི་མ། ད་དེ་རིང་རེད་ཚར་ལོང་དགའ་དགའ་དེ་རིང་ཆུ་ཚོད་དུམ་བུ་རེད་ཚར་སོང་། དུམ་བུ་རེད་ཅི་བྱེད་དགོས་སོང་། དེ་རྫོ་རེད་ད། ད་ཆུ་ཚོད་22ཞོག་གི་རེད་22ཆུ་ཚོད་48རེད་ལ་ཡ། རེད་དགའ་དགའ། ཨོ་ཡ་ད་ཆུ་ཚོད་48ཞོག་གི་རེད་རྫོ་དེ་རེད་འདོད་ཆོག་དགའ་དགའ་ངས་ཁྱོད་པ་ཡང་བ་མ་ཅིག་གི་ནམ་ང་ཅིག་ང་དེ་ག་དེ་ལས་ཚོ་ཆུ། ཨའི་ཉི་མ་ལོ་ཚོ། ཐུགས་ཐག་གྲོགས་མོ་རྒྱ་ཞིག་གོ། སེམས་ལ་ལོ་བརྒྱ་ཙམ་བསྟན། ཡང་ནི་ཡོད་ཅིག་གི་གོ་ཤེས་མ། ད་པ་ཡང་ཡོད་ཅིག་ཉེ་ཚ། ད་ཕ་ལ་ཕོ་ཐུག་གཏོང་ཆེད་ཁོ་ཡོད་མ་ཐུག་མ་ཐུག་ལེ། བོད་ཉི་མ་ལ་ཚོ་མི་སྡུག་ཅིག་པོ་ཡོད་མ་མྱོང་མི་ཚེ་འདི་ནང་མི་སྡུག་ཅིག་པོ། པོ་འདི་ཡེ་ཚ་དེ་ཧྥན་སི་ནང་གྲོང་མོ་ཏེའོ་འདྲ་དུ་སེ། ཨེ་འདི། བོད་ཉི་མ་ལ་ཚོ་སེ། ད་ཅང་མ་རེད་ག་ག་ཆོག་ངས་སྒམ་སོ་སོ་ཤོད་ད་ག་དེ་ནང་ཆེན་པོ་སོ་སོ། བཀའ་དྲིན་ཆེ། ཁྱེད་མི་རྣམ་པ་ཡང་མི་རྒྱུ་ཀི་རེ་རེ་གནང་རོགས་ཨ། ཁྱེད་རྣམ་པ་གི་ཡང་མི་རྒྱུ་ཀི་རེ་རེ་གནང་རོགས། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་དགོས་རོགས་ཞེས་ཁ་ཚོ། ག་ར། དེ་སྐད་ཐང་ཆེ་ཆོར་དེ་སུ་ཟབ་སོང་གི་ཅི་ཡོད་དེ་ཚུལ་དང་པ་མ་འདྲ་སྲིན་མོ་མ་འདྲ་ཅི་མི་གི་སྲིན་མོ་མ་འདྲ། ལྷོད་མོ་མ་འདྲ། ལྟོས་ཨ་ག་ག་ང་པ་མང་པོ་གྲོངས་ཡོད། ང་སྡུག་རེ་ག་ཆོད་དང་ཆོད་ག་འདི་ག་ལྟོས་ཨ། པ་དང་ཅི་ག་ག་དང་ཅི་གུ་རེ་ག་ཡོད་ཚོད་དེ་འདི་ངན་གོ་པ་འགྲོ་ས། ག་ག་འདི། ཨ་ཧ་ཡོད་མ་དུ་ཡོད་མ་དུ། ད་ངས་ཡོད་དུ་དྲན། ང་གཡོ་ཅུང་སྤྲང་མོ་ཡོད་རེད། ང་གཡོ་ཅུང་སྤྲང་མོ་ཡོད་རེད། ང་ཅི་མ་ཉིན་གི་རུ་བཟོ་མ་རེད། པོ་སྣང་བ་དང་པོ་མ་འདྲ་ཚུལ་ལྷོད་མོ་མ་འདྲ། ཡག་ཡག་འདྲ་སྤྲང་མོ་བྱེད་མི་ཚེ་རང་བཞིན་གི་པོ་འདྲ་ཡི་རྒྱག་གི་ཟེར་ན་ཙི་རང་རེད། སུ་རང་དེ་འདྲ། ཨོ་ཙི་རང་། ང་ཅིག་ཁེ་ཁོ་བྱེད་དུ་ངས་འདི་བཟོ་ར། བོད་ཉི་མ་ལ་ཅིག་སྐྱེ་ཕིང་ཅིག་བཟོ་ཅི་ས་ཡོད་ཅོ་འདི་བཟོ་སྐྱེ་ཕིང་ཅིག་ཡ་པོ་ཅོ་བཟོ་སྐྱེ་ཕིང་ཅིག་དེ་ཡོད་ཅི་ས་ཡོད། ཡག་ཡག་བྱེད་ཉི་མ། མི་འཛོམས་པའི་ལ་རང་བཞིན་ཡོད་གི་རེད་རང་བཞིན། ཡག་ཡག་བྱེད་དགོས་ན་ཕི་ཙོག་པ་འདི་རེད། མྱི་ནག་མོ་སུ་ཡིན་ནོ། ཁྱོད་མི་ཚོ་དུམ་བུ་ཆུ་སུ་ག་འགྲུབ་པ་ཅི་དང་ཡང་བོ་ཡིན་ན་ང་ལ་ཀུ་ཁུ་དང་ངས་ཡང་བོ་ཡིན་ན་དགའ་གི་མི་འགྲུབ་པ་དེར་ཀུ། བོད་ཉི་མ་ཨ་ལོ་ཚོ་ངས་ཨ་རེད། ཁྱོད་མི་ཚོ་པ་དང་ཨ་པ་དང་ཟེར་ནས་ང་ལ་ཀུ་ཁུ་ངས་ཕན་ཚུན་ཆེན་ཀུ་ཁུ། 我发的那个，看一下。好的，好的，大哥，没问题。我记住心里，大哥，时间可比大哥。你说完了的那个，我必须要记得。你今天晚上烧的礼物太多，肯定要互相，人就是互相要帮忙嘛，对不对？你也给我烧礼物，我也要互相给你需要什么这些做些那个必须的。 大哥，刚刚这个下播， 我下播完了以后，我就看一下啊，大哥。 哥哥，这个下播的时候，你把阳光嘛当时给我，你可不安的把要起来有了。等把嘛， 对，对，对，当了没？ 我是当了的嘛的。 啊。 我是你可不给他动作的了嘛的，哥哥。 ཨོ་ཡ་ག་ག། ཉི་མ་ཆུ་ཚོད་23་གི་ནི། ཡེ་ཅེ་ཡེ་ཅེ་ཡོད་ག་ལ། ཆུ་ཚོད་19། ཆུ་ཚོད་48། 48 哦。可以报出吗？ 今天不可以，དེ་རིང་མི་ཆོག་ཨ། དེ་རིང་报出做མི་ཆོག་མ་མ་ངས་报ཡོང་报མི་ཡོང་ཟེར་ལ་མེད་报ཡོང་། པོ་ངས་ཆུ་ཚོད་48ཡོང་། པོ་ངས་ཆུ་ཚོད་48ཡོང་འགྲོ་ལ་རེད་ལ་ཡ། ཁྱོད་རང་ཕོན་འཐེན་ན། ང་གཉིས་གསར་འགྱུར་ཉན་ཆུ་མ་ཚ་མི་རྗེ་ཁེར་མ་ཅི་རྗེ། ཁྱོད་ད་ཡིན་པ། དེ་ན། 你说了的话你也放一下 ཆུ་ཚོད་48我的话。 ང་ཅི་ཁེ་སི་ན་ང་ག་སི་ཁེ་སི་ན་ཕོན་སི་ན་ག་ག་རེད་ལ་ངས་ཉི་མ་གཅིག་ཡོད་ག་ག་ངས་དེ་གཏོང་ཚེ་ག་ཉི་མ་གཉིས་ཡོད་གི། ང་ཕོན་འཐེན་ན་ངས་དེ་ཁ་ལ་ཡོད་ཉི་མ་ཡོད་ཅག་འགྲོ། ཉི་མ་ཅག་མི་དགོས། བོད་ཉི་མ་ལ་ཁ་ཆུང་། ག་ག་ག་སི་ང་ཕོན་སི་ན་རེད་ལ། ཉི་མ་གཅིག་ཡོད། ཕྱི་དྲོ་ཉི་མ་གཉིས་ཡོད་གི་ལ་དེ་དང་། ཅི་རེད་ཁྱོད་ཉི་མ་གཅིག་མི་ཚིག་ཡོད་མ་རེད། ཨ་འདི་ན་གི་གེ་རེད་འདི་རང་གཅིག་པི་ཚ་འགའ་གི་འདི་ལ་ཇོ་རིན་པོ། རང་གཅིག་བཟོ་ལོ་མ་རེད་གི་ཆུ་རེད། ཨོ་ཡ་ག་ག། ཁྱོད་ང་ཚོ་དགའ་སི་མེད་ན་ངས་ཁྱོད་ཕི་དགའ་འདུག་ཤི་དེ་མ་དེ་ཅི་རེད། བོད་ཉི་མ། ཉི་མ་གཉིས་ཡོད་ལེ། ད་ད་གི་འགྲོ་ས་དེ། དེ་ནི་ཁྱོད་ཀྱི་ད་གི་ང་གི་མང་གི་བོད་ཉི་མ་ལོ་ཚང་མ་འགྲོ་ས་དེ། ད་རོ་ད་གི་སང་ཡང་སང་ཁང་འགྲོ་ས་དེ་ས་ས་བ་སི་ཁུར་ཡུན་ཆི་གྲོགས་ཡུན་ཆི་གྲོགས་ཡུན་ཆི་སི་ཙེ་ནི་ཤི་ལ། ཅི་ད་རེ་ལ་ག་ག་པག་ཏེ་ཕ་ན་ཤི་མ་རེད། དེ་ག་སི་ང་ག་ག་ང་ཁེ་སི་ན། དེ་ཁྱོད་ཁེ་སོང་ན་ངས་ཉི་མ་ཡང་མང་ཁྲིད་འོང་ཟེར། ཉི་མ་བདུན་གྱི་རེད་ལ། ཉི་མ་གསུམ། ཉི་མ་གསུམ། ཉི་མ་ཉི་མ་ལྔ། གསུམ། བཞི་བཞི་བཞི། ད་བཞི་ཡིན་ག་ག་ཡར་མི་འགྲོ་མར་མི་འགྲོ་ཡོད་དང་། བཞི་འོང་། བཞི། 可不可以报酬，兄弟们？可不可以报酬？我就问个大哥嘛啊，问个大哥嘛。问个家人嘛，我没有大哥现在。 ཉི་མ་བཞི་རེད་རེད་རེད། ཉི་མ་བཞི་རེད། 晚上。 走了呀，大哥都走了呀。可以什么？ ཉི་མ་ལོ་ཚོ་དོ་ལེ་མ། 世界和平走了，扎西哥走了，田中王走了。 ད། 还是不打吧。 རེད། ཁ་རོ་ཟ་པ་རེད། 还是不打吧，兄弟们。 མི་ཐོག་ཚ་དེ་ངས་ཚིག་མགོ་ཆེ་ཐུག་བོན་པོ་ཤ་རྫོང་མི་ཅི་བཟོ་རྒྱུ་རེད། བོད་ཉི་མ་ལོ་ཚོ་རེད། མགོ་ཆེ་ཐུག་བོན་པོ་ཤ།